སྐྱབས་གསུམ་གྱི་ཡོན་ཏན་ཡག་པོ་ཅིག་དྲན་བྱས་ནས་ང་ཚོ་དད་པ་རྩེ་གཅིག་ཏུ་བྱས་པ་ཡིན་ན། ཨེ་ནི་ཁོ་སྡིག་ལྟུང་མང་པོ་བཤགས་ཡས་དང་ཚོགས་བསགས་ཡས་ད་མང་པོ་ཁྱད་པར་ཞེ་པོ་ཅིག་རེད་འདུག་བ། ནང་པ་དང་ནང་པ་མ་ཡིན་པའི་དབྱེ་བ་ཕྱེ་ས་དེ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མ་འགྲོ་ཅིག་ཤེས་ཀྱི་ཡོད་དུས། དེ་ང་ཚོ་ནང་པ་ཡིན་ཟེར་ཁ་བྱས་རེད་མ་གཏོགས་ཀྱི་སངས་རྒྱས་ཟེར་མཁན་དེ་ག་རེ་ཡིན། ཆོས་ག་རེ་ཡིན། དགེ་འདུན་ག་རེ་ཡིན། སྐྱབས་སུ་འགྲོ་ས་ལ་དེ་གསུམ་མ་གཏོགས་མི་བཞག་པའི་རྒྱུ་མཚན་ག་རེ་ཡིན། དེ་རིགས་མང་པོ་ཅིག་བསམ་བློ་བཏང་ཡས་དེ་ང་ཚོ་མ་ཤེས་ན་ག་རེ་ཟེར་དགོས་རེད། དེ་རེད་བ། ད་ཁྱེད་རང་ཚོ་ཕ་གིར་དོ་སྣང་བྱེད་དགོས་མ་རེད་ཡ། ཉན་དང་། དོ་སྣང་བྱེད་དགོས་ཟེར་དེ་མ་བྱེད་བྱེད་མ་བྱེད་དགོས་ཟེར་དེ། དེ་བྱེད་དུས་དེ་ང་ཚོ་ཤེས་ཡས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་རེད་བ། ཁོ་ནང་པ་ཡིན་ཟེར་ལབ་པ་ཙམ་གྱིས་ཀྱི་ནང་པ་ཆགས་ཡས་ཟེར་མཁན་ཡོད་མ་རེད་བ། སྔོན་མ་གི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལོགས་ལ་ཡང་ནང་པ་ཡིན་ཟེར་མཁན་དགེ་འདུན་པ་སྐུ་བགྲེས་པོ་ནང་པ་ཡིན་ཟེར་བསྡད་མཁན་གྲལ་མགོ་མགོ་ལ་བཞུགས་ན་ཡང་བཞུགས་བསྡད་མཁན། ནང་པའི་གྲལ་ལ་མ་ཚུད་མཁན་མང་པོ་འདུག་ད་ཟེར་གྱི་བཀའ་བཀྱོན་ཕེབས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དགེ་འདུན་སྐུ་བགྲེས་པ་དེ་ཚོ་ནང་ལ་དེ་འདྲ་ཡོད་ན་ང་ཚོ་དཀྱུས་མ་ནང་ལ་དེ་ཡོད་པ་རེད་བ། ད་ག་ནང་བཞིན་དགེ་རྒན་མང་པོ་བཤད་དགོས་ཡ་མི་འདུག་སྟེ། གཅིག་གིས་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་རྟག་པར་ཞེས་སྐྱབས་སུ་འགྲོ་ནས་དེ་ནས་སོ་སོ་འཇིགས་པ་དང་སྡུག་བསྔལ་མང་པོ་ལས་ད་མཐར་ཐུག་གི་འཇིགས་པ། རེད་བ། ངན་འགྲོ་ངན་སོང་གི་འཇིགས་པ་ལ་སོགས་པ། ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་པའི་འཇིགས་པ་ལ་སོགས་པ་དེ་ཚོ་ད་ཨ་ཅང་ཅང་ཁ་ཐུག་ཁ་ཐུག་བྱས་པ་ཡིན་ན་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་པ། སྔོན་མ་ལོ་རྒྱུས་ཅིག་འདུག་བ། མི་གཅིག་ཁོ་རང་ད་མཚན་མོ་ཕྱི་པོ་ཅིག་ཟམ་པའི་འོག་དེ་བ་བསྡད་ནས་ནི། ཁོ་ཞེད་སྣང་ཞེ་པོ་ཅིག་བྱས་ནས་སྐྱབས་འགྲོ་སྐྱོར་བསྡད་དུས། གཅིག་གདོན་འདྲེ་དང་མང་པོ་ཞེ་པོ་ཅིག་རྩ་ནས་གནོད་པ་སྐྱེལ་མ་ཐུབ་ཕྱིན་ནས་ཟེར་དེ་འདྲ་ཡོད་རེད། ད་ང་ཚོ་ཡིད་ཆེས་ཡོད་ན། ཡིད་ཆེས་མེད་ན་ད་ག་རེད་བ། ད་ཡིད་ཆེས་མེད་ན་ག་རེ་བྱས་ན། ཡིད་ཆེས་ཟེར་མཁན་དེ་དགོས་ཀྱི་འདུག་བ། ཡིད་ཆེས་དེ་ཡོང་བ་ལ་རྒྱུ་མཚན་མཐོང་བའི་ཡིད་ཆེས་དགོས་རེད་མ་གཏོགས་རྨོངས་དད་ཀྱིས་ཕན་གྱི་མ་རེད་བ། འོ་དེ་བྱས་དུས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་ནས་ང་ཚོ་ཚང་མ་གིས་ག་རེ་ཟེར་དགོས་རེད། སྡིག་པ་དང་ལྟུང་བ་ཟེར་མཁན་དེ་ཁོ་ཞར་དང་ཞོར་ལ་ཡོང་བསྡད་ཡོད་རེད་བ། ཆེད་དུ་གཉེར་ནས་མི་བསད་རྟ་འགྱེལ་དེ་འདྲས་མ་བྱས་པ་ཡིན་ན། མ་ཤེས་པ་ལྟུང་བ་འབྱུང་བའི་སྒོ། བག་མེད་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ་ཟེར་ནས་ལྟུང་བ་འབྱུང་བའི་སྒོ་མང་པོ་ཅིག་བཞག་འདུག་བ། མར་ལྟུང་བ་ཟེར་ན་མར་ཟག་འགྲོ་ཡས་དེ། ལས་ཀ་སྡུག་ཅག་བྱས་ནས་མར་ཐུར་ལ་ཤོར་འགྲོ་ཡས་ཟག་འགྲོ་ཡས་དེ་རྒྱུ་མཚན་གཅིག་མ་ཤེས་ནས། གཅིག་ཉོན་མོངས་མང་དྲགས་ནས་ཁོ་བཀག་མ་ཐུབ་ནས། གཅིག་ད་སྣང་བ་སྐྱིད་པོ་ཡིན་ཟེར་ནས་ས་ཆུང་གནམ་ཆུང་བརྒྱབ་བསྡད་ནས་བག་མེད་བྱས་ནས་བསྡད་ནས་དགེ་བ་རྩ་ནས་མ་དྲན་བྱས་ནས་བསྡད་དེ་དེ་འདྲས་ཀྱི་མང་པོ་ཞིག་གསུངས་འདུག་བ། འོ་དེ་འདྲས་ཡིན་དུས་དེ་ཚོ་ང་ཚོ་གཅིག་ཤེས་པ་ཡིན་ན། ཡང་ཁོ་ལམ་སང་གཅིག་ལ་ང་ཚོ་གཅིག་སངས་རྒྱས་གོ་འཕང་ཐོབ་ཡས་བཟོ་འདྲ་བ། ལམ་སང་གཅིག་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲས་དེ་ཆགས་ཡས་ཡོད་མ་རེད་དེ། གང་ལྟར་དོན་དག་མེད་པའི་གི་སྡིག་པ་དང་ལྟུང་བ་མང་པོ་བསགས་བསྡད་ཡས་ཅིག་ཁོ་གི་འཕེལ་ཁ་འདྲ་བོ་དེ་ཆད་ནས་ཉུང་དུ་འདྲ་ཅིག་བཏང་ཐུབ་ན་འདི་ཕན་ཐོགས་ཞེ་པོ་ཅིག་རེད་བ། ང་ཚོ་དགེ་བ་ཡིན་ན་དགེ་བ་ཁ་ཤོར་ལག་ཤོར་ཟེར་དགོས་རེད། ཞར་དང་ཞོར་ལ་དགེ་བ་བྱེད་ཐུབ་པ་ཅིག་དང་སྡིག་པ་གང་ཐུབ་ཐུབ་ཀྱིས་མ་ཡོང་ཡས་ཀྱི་བསམ་བློ་བཏང་ན་རེད་བ། གལ་ཆེན་པོ་རེད་བ། ད་སྡིག་པ་ཟེར་དུས་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ཡིན་ན་ད་སྡིག་པ་ཟེར་དུས་ལ་པཱབ་ཟེར་རེད་བ་དང་། པཱབ་ནམ་རྒྱུན་པཱབ་ཟེར་དུས་པཱབ་མད་ཀ་རོ་ཟེར་པཱབ་ཟེར་རེད་བ། དེ་མིན་ན་ཡང་ཡག་པོ་མིན་པ། མི་དགེ་བ་ཟེར་དུས་ཨ་ཀུ་ས་ལ་ཟེར་རེད་བ་དང་། ཡང་མིན་ན་ཨ་པུ་ནི་ཡ་ཟེར་དུས་བསོད་ནམས་མ་ཡིན་པ་ཟེར་འགྲོ། ད་སྡིག་པ་དང་དགེ་བའི་གི་ཚིག་དོན་འདྲ་བོ་10 15 20ཅིག་ངས་མཐོང་སོང་། ད་ཅི་ངས་འདི་གཅིག་ཀློག་དགོས་བསམ་ནས་ཤོག་གཅིག་སྒང་ལ་བྲིས་ནས་ཤོག་དེ་ལས་ཤག་འོ་དེ་རེད། ད་དེ་ཁྱད་པར་མི་འདུག་དེ་འདུག་སེ་རེད། གང་ལྟར་ངས་ཐ་སྙད་འདི་འབྱུང་ཁུངས་ཡག་པོ་དེ་ཤེས་མ་སོང་ཟེར། སྡིག་པ་ཟེར་དུས་སྤྱིར་བཏང་ཞེད་སྣང་ཚ་བོ་ཅིག་ལ་ཟེར་གྱི་ཡོད་ས་རེད། སྡིག་པ་ར་ཉག་ཟེར་གྱི་ཡོད་པ་ང་ཚོ། ལག་པ་འདུག་ཟེར་དེ་ལ་སྡིགས་མཛུབ་ཟེར་དུས་ཕར་ཞེད་སྣང་བྱེད་ཅིག་ལ་ཟེར་གྱི་འདུག་བ། དེ་མེད་ན་བསམ་སོང་། ངས་ཁུངས་གསལ་པོ་དེ་མཐོང་མ་སོང་སྟེ། གང་ཡིན་ཟེར་ན་དངོས་གནས་དེ་ཅིག་དཔེ་ལ་མི་ལ་གནོད་པ་བྱས་ཏེ་བསམ་བློ་ཡག་པོ་བཏང་ན་ཞེད་སྣང་ཚ་བོ་རེད་བ། རེད་བ། མི་དོན་དག་མེད་པ་མི་ལ་ཐུབ་ཚོད་བཏང་བྱས་ན་ཞེད་སྣང་ཚ་བོ་རེད་བ། དེ་འདྲ་ཡག་པོ་མ་རེད་དེ། ཞེད་སྣང་ཚ་བོ་རེད། སྡུག་ཅག་རེད་ཟེར་དེ་ཡིན་ས་རེད། སྡིག་པ་མི་དགེ་བ་ཡག་པོ་མ་རེད་ཟེར་ལབ་ཀྱི་འདུག་བ། སྡིག་པ་མི་དགེ་བ། སྡིག་པ་མི་དགེ་བ་མ་བྱེད་ཟེར་ངས་སྐད་ཆ་མཉམ་དུ་བཤད་ཡས་ཡོད་རེད། དོན་གཅིག་འདྲ་བོ་བྱས་ནས། ཡག་པོ་མི་དགེ་བ་ཟེར་དུས་གཞན་དག་གས་མ་རེད། དགེ་བ་ཟེར་ན་ཡག་ག་མི་དགེ་བ་ཟེར་ན་ཡག་པོ་མ་རེད་ཟེར་བ་རེད་བ། བྱས་ཙང་མི་ལ་གནོད་པ་བྱས་དེ་ཡག་པོ་མ་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ཁོང་གི་གསུང་དེ་ད་སྡོམ་བརྒྱབ་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོང་དུས། སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ་ཆུང་ཆུང་དེ་ཚོ་བྱས་ན་འགྲིག་རེད་ཟེར་གྱི་མི་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་། ད་དགེ་བ་ལ་ཆ་བཞག་པ་ཡིན་ན་དགེ་བ་ཐོག་མཐའ་བར་གསུམ་དུ་ཡག་པོ་ཅིག་དགོས་རེད་མ་གཏོགས། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དུས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར། ད་དེ་ནི་སྐྱབས་གསུམ་གྱི་འདི་ཚོ་ནང་འདི་འགྲེལ་བཤད་ཡོང་གི་འདུག་བ། སྤུས་དག་པོ་ཅིག་དགོས་རེད་ཟེར་གྱི་འདུག་བ། འོ་དེ་འདྲའི་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར། ད་སྡིག་པ་མ་བྱེད་དགེ་བ་བྱེད་ཟེར་ཡོང་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ད་གང་བྱེད་སྡིག་པ་མ་བྱེད་དགེ་བ་བྱེད་ཟེར་འདི་རང་རེད་འདུག་བ། དེ་ཡིན་དུས་གྲྭ་པ་དེ་ཚོ་གདན་ས་ལ་ག་རེ་སྦྱངས་བསྡད་དགོས་རེད་ཟེར། ལོ་15 20དེ་འདྲས། དེ་ལས་སླ་བོ་རེད་འདུག་སྡིག་པ་མ་བྱེད་དགེ་བ་བྱེད་བྱས་ན་འགྲིག་འདུག་བ་ཟེར་ལབ་སོང་ན་དེ་འདྲ་མ་རེད། དེ་སོ་སོ་སེམས་ལ་སྦྱོང་བརྡར་སྤྲད་ཟེར་སློབ་སྦྱོང་མ་བྱས་ན་ཡོང་གི་མ་རེད་ཟེར་དོན་དག་ལ་ཨ་ནི། ག་རེ་ཟེར་ཚིག་རྐང་གསུམ་པ་དེ་ལ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་འདུག་བ། སེམས་ཡོངས་སུ་འདུལ་ཟེར་དེ་འདུལ་ལུགས་དེ་སངས་རྒྱས་ཀྱིས་གསུངས་བཞག་པ། སྐྱེས་བུ་དམ་པས་གསུངས་བཞག་པ་དེ་འདུལ་ལུགས་འགྲོ་སྟངས་ཅིག་ཤེས་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་དེ་ག་ཟེར་འདུལ་གྱི་ཡིན་ཟེར་ནས་འདུལ་ཐུབ་ཀྱི་མ་རེད་བ། སེམས་དེ་ནམ་རྒྱུན་གླང་ཆེན་སྨྱོན་པ་འདྲ་བོ་ཅིག་ལ་དཔེ་སྦྱར་རེད། ཁོ་ལས་སླ་བོ་བྱས་ནས་འདུལ་ཐུབ་ཡས་ཅིག་མ་རེད་བ། མ་བྱེད་དགོས་བསམ་གི་བསམ་གི་ལ་དེང་སང་ཨིན་ཇི་ནང་ལ་ཡིན་ན་ཨེ་ཌིག་ཤན་ཟེར་གི་འདུག་བ། ཁོ་སྐྱག་ལང་ཤོར་ཟེར་གི་ལས་སླ་བོ་རྩ་ནས་ཡོད་མ་རེད། འདོད་ཆགས་ཀྱི་སྐྱག་ལང་ཤོར་དུ་ཡོད་རེད། ཞེ་སྡང་གི་སྐྱག་ལང་ཤོར་དུ་ཡོད་རེད། དེ་ནས་འདོད་ཆགས་ལ་ཆ་བཞག་ན་འདོད་ཆགས་ཤུགས་ཆེ་རུ་ཕྱིན་དུས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར། སྲེད་པ་ཟེར་མཁན་དེ་ཡོང་གི་རེད། སྲེད་པ་ཤུགས་ཆེ་དུས་པས་ནི་ལེན་པ་ཡོང་གི་ཡོད་རེད། ཤུགས་ཆེ་རུ་ཆེ་རུ་འགྲོ་ནས་དེ་ནས་དཔེ་ཁག་རུ་ཁག་རུ་འགྲོ་ནས་ཆགས་ཡོང་དུས། དེ་ལ་ཅིག་གང་ཐུབ་ཐུབ་ཅིག་གཉེན་པོ་ཅིག་བསྟེན་ནས་དྲན་ཤེས་ཅིག་དྲན་ཤེས་སྐྱེས་བུའི་གཉེན་པོའི་མཚོན་བཟུང་ནས་ཆགས་སོགས་ཉོན་མོངས་དང་པོ་སྐྱེས་པ་དང་། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་པ་ནང་བཞིན། ཁོ་ནམ་རྒྱུན་ནས་དྲན་ཤེས་མཁན་བག་ཡོད་དེ་བྱས་ནས་རེད་བ། ཞིག་འདོད་ཆགས་ཞེ་སྡང་ལ་སོགས་པ་བྱུང་དུས་ལམ་སང་འབུར་འཇོམས་བྱེད་དུས་ཁོ་མགོ་འབུར་བྱེད་དུས་ལམ་སང་སྒོ་ལྕགས་གཞུས་ནས་མར་བཀྱག་དགོས་རེད་མ་གཏོགས་ཨོ་སོ་སོ་ཡིན་བསམ་ན། སྡིག་པ་དང་ལྟུང་བ་དང་ཞག་གཅིག་ག་འགྲོགས་མི་ཉན་ཟེར་སྐད་ཆ་དེ་འདྲ་ཡོད་བ། དེང་སང་གི་ཨིན་ཇི་དེ་ཚོ་ལ་ད་སོ་སོ་ཉམས་ལེན་མེད་པར་མི་ལ་བཤད་དེ་ལས་སླ་ཡོད་དེ་ཤེས་དགོས་ངེས། གང་ཟེར་ན་ད་འདོད་ཆགས་ཞེ་སྡང་གཏི་མུག་ཟེར་འདི་དྲང་པོ་བྱས་ན་སོ་སོ་དགྲ་རེད་ཟེར། དགྲ་ཟེར་དུས་རང་ལ་གནོད་མཁན་མི་ལ་གནོད་མཁན་ཅིག་ལ་ཟེར་དགོས་རེད་བ། བྱས་ཙང་ད་དགྲ་དངོས་གནས་དགྲ་བྱས་ན་དགྲ་ཅིག་མཉམ་དུ་ཉལ་ཐུབ་ས་རེད་པས། རེད་བ། ད་འདོད་ཆགས་ཞེ་སྡང་གཏི་མུག་མཉམ་དུ་ཉལ་བསྡད་དགོས་རེད་བ། ད་དགྲ་མཉམ་དུ་ཉལ་བསྡད་དགོས་རེད། གང་ལྟར་བཤད་ན། བསམ་བློ་གཅིག་བཏང་ན་ཞེད་སྣང་ཚ་བོ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ད་དུས་ཚོད་བཤགས་ཡས་ལ་སྡིག་བཤགས་པས་ཨེ་ད་བསམ་པ་ནི་འགྱོད་པ་ཆེ་ན་དག་པ་ཡིན་ཟེར་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་འདི་ག་ཚོད་རེད། ལྟུང་བ་ད་སྡིག་པ་དེ་ལྟུང་བ་ཟེར་དུས་རང་བཞིན་གྱི་ཁ་ན་མ་ཐོ་བ་བཅས་པའི་ཁ་ན་མ་ཐོ་བ་ཟེར་གཉིས་ཡོད་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་ཁོ་རང་བཞིན་མི་སུས་ཀྱིས་བྱས་པ་ཡིན་ན་སྡུག་ཅག་དཔེར་ན་མི་འདྲ་ཅིག་བསད་པ་ཡིན་ན་སུས་བྱས་ན་སྡུག་ཅག་རེད། ད་བཅས་པའི་ཁ་ན་མ་ཐོ་ཟེར་དུས་བཅས་པ་ཅིག་བྱས་ནས་ངས་དེ་བྱེད་ཀྱི་ཡིན་ཟེར་ཁས་བླངས་ནས། བླངས་ཟེར་བའི་རྗེས་ལ་མ་བྱས་ན་ཁོ་ལ་ལྟུང་བ་ཆགས་ཀྱི་ཡོད་རེད། ཉེས་པ་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་དེ་སྡོམ་པ་ཁས་མ་ལེན་མཁན་ཅིག་ལ་གྲྭ་པའི་སྡོམ་པ་ཨ་ནི་ཁྱེད་རང་ཚོ་སྲུང་གི་མི་འདུག་ཟེར་ལབ་ཡས་ཡོད་མ་རེད། དེ་ཁས་བླངས་མཁན་ཁོ་རང་གི་ཁས་བླངས་པ་ཁས་བླངས་ཨ་ནི་མཚོན་བསྐལ་པ་དཀྲིས་ཟེར་ལབ་ནང་བཞིན་དེ་བྱས་ཚར་ནས་མ་བྱུང་ན་ཡང་ལྟུང་བ་ཆགས་ཀྱི་ཡོད་རེད་བ། བྱེད་དུས་ད་དུས་ཚོད་ང་ཚོ་མང་པོ་ཞིག་གིས་བྱིས་པ་གཅིག་གིས་བྱེད་མ་ཐུབ་དུས་ཨ་ནི་རྐང་བཙུགས་ནས་དོན་དག་མེད་པ་སོ་སོ་མྱ་ངན་ཆེད་དུ་ཁས་ལེན་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་གཟབ་གཟབ་མ་བྱས་ན་དེ་ཉེན་ཁ་ཚ་བོ་ཞེ་པོ་རེད་ཤག་དེ་འདྲ་ཡིན་དུས་ད་དེ་གཅིག་ཡོད་རེད། ཨ་ནི་ད་ལྟ་དེ་ལྟུང་བཤགས་དེ་ལ་འཕགས་པ་ཕུང་པོ་གསུམ་པའི་མདོ་ཟེར་གྱི། ཕུང་པོ་གསུམ་པ་ཟེར་ཡས་དེ་ཚོ་ད་ལྟ་དེ་འགྲེལ་བཤད་དེ་ནང་ལ་ཆ་ཚང་ཡོད་དེ་ལ་གསལ་པོ་བྱས་འདི་བཤད་ཤག་ད་དེ་ཚོ་ངས་ཞིབ་པོ་ཞིབ་པོ་འདི་བཤད་དགོས་ཡ་མི་འདུག་ཁྱེད་རང་ཚོས་འདི་བྱས་ན་འགྲིག་གི་རེད་བ། རྗེས་ལ་ག་ལེ་ག་ལེ་ཀློག་ན། བྱས་ཙང་ད་ལྟ་མདོ་གཉིས་བྱས། ཨ་ནི་མདོ་འདི་གི་འགྲེལ་པ་འདི་ལྟུང་བཤགས་འདི་ལ་འགྲེལ་པ་གཉིས། འགྲེལ་པ་གཅིག་དེ་འདི་རེད་བ། ག་རེ་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་པ། བྱས་ཙང་འདི་སྔོན་མ་ནས་ངས་དེ་སེམས་ཤུགས་རུ་ཆེན་པོ་ཡོད་པ་ཡིན་ཙང་ངས་ལྟུང་བཤགས་ལྷ་35་དེ་ངས་བྲིས་བཅུག་ནས་གཞན་སྒོར་མོ་འབུམ་མང་པོ་བཏང་རེད། དེ་ལ་བྲིས་བཅུག་ནས་ད་ལྟ་ཡ་གི་ངས་ཡིག་ཚང་ཕྱི་ལོགས་དེ་སྦྱར་བཞག་འདུག་བ། ལྟུང་བཤགས་ལྷ་35། ད་ཁ་སང་འདི་དེབ་བརྒྱབ་ཚར་ནས་ཡང་གཞི་ནས་དྲན་སོང་། ད་ང་ཚོ་དངུལ་ཡོད་མེད་རེད། དེ་འདྲ་རེད་མ་གཏོགས་ད་དེ་ལྟུང་བཤགས་ལྷ་35་པར་ནི་ང་ཚོ་ཡོད་རེད། འདི་མཉམ་དུ་བརྒྱབ་བཞག་ན་འགྲིག་འདུག་བ་བསམ། ད་པར་བརྒྱབ་ཚར་ནས་མ་གཏོགས་དྲན་གྱི་མི་འདུག་ད་ཡིན་ན་ཁྱད་པར་ཞེ་དྲག་མི་འདུག་དེ་བྱས་ཏེ་ཡོད་རེད། བྱེད་དུས་ད་ང་ཚོ་ཚང་མས་ཀྱི་ཅིག་ག་ཚོད་ད་བསོད་ནམས་བསགས་ཡས་ཀྱི་རྒྱུ་ཆ་རེ་ཅིག་ད་བོད་ཀྱི་དཔེ་མཛོད་ཁང་ནས་ཨོ་ཆགས་ཏེ་ཡོད་རེད། དུས་ཚོད་པར་རྒྱག་ཡས་དང་ནི། བྱས་ཙང་ད་ལྟ་འཕགས་པ་ཕུང་པོ་གསུམ་པ་ཟེར་དུས་ཕུང་པོ་གསུམ་དེ་གཅིག་ཕྱག་འཚལ་བ་རེད་ཤག་ཕྱག་འཚལ་བ། གཉིས་པ་དེ་བཤགས་པ། གསུམ་པ་དེ་བསྔོ་བ། རེད་བ། བསྔོ་བ། ཁོ་ཕྱག་འཚལ་བ་ཟེར་དུས་ཕྱག་འཚལ་བ་ཟེར། ད་ངས་ནང་ཆོས་འགྲེལ་བཤད་རྒྱབ་མཁན་འདྲ་བོ་ཅིག་ཆགས་འདུག་མང་པོ་ཞེ་དྲག་བཀག་མེད་དགོངས་དག་ཏོག་ཙམ་མ་ལབ་ན་ཡང་ཕན་ཐོགས་མི་འདུག་བ། ཕྱག་འཚལ་བ་ཟེར་དུས་ཕྱག་འཚལ་དེ་གད་སྙིགས་ཕྱག་འཚལ་དེ་རེད། གད་སྙིགས་ཕྱག་རང་གི་རྒྱུད་ལ་ཉོན་མོངས་དུག་གསུམ་ལ་སོགས་པ་སྐྱོན་ག་རེ་ཡོད་ན་འདི་ཕར་ཕྱག་གི་ཡིན། མེད་པ་བཟོ་གི་ཡིན། ད་འདི་ཕར་མེད་པ་ཆགས་ནས་ལྟུང་བ་བཟོས་ཚར་ན་ཡང་སོ་སོ་ལ་ཡོན་ཏན་མེད་ན་ཕན་གྱི་མེད་དུས། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་མར་ཞུ་གི་ཡིན། ཡོད་པ་ཞིག་གིས་འཚལ་བ་ཟེར་དུས་མར་ཞུ་བ་ཟེར་དུས་དེ་འདྲའི་འགྲེལ་བཤད་རྒྱག་འདུག་བ། བྱས་ཙང་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ་དེ་ཚོ། མི་ང་རྒྱལ་ཡོད་ན་གུས་བཀུར་བྱེད་ཀྱི་མ་རེད་བ། འོ་དེ་འདྲ་རེད། ཨ་ནི་བཤགས་པ་ཟེར་དུས་ད་གིན་ངས་ལབ་པ་ནང་བཞིན་རེད། སྡིག་བཤགས་པ་ཨེ་དག་བསམ་པ་ནི་འགྱོད་པ་བྱས་ན་དག་པ་ཡིན་ཟེར་ལབ་ནང་བཞིན། བཤགས་པ་ཟེར་དུས་སྤྱིར་བཏང་ཤིང་འདྲ་བྱས་ནས་ཤིང་བཤགས་པ་ཟེར་དུས་དོན་དག་ད་ག་རང་རེད། ཤིང་འདྲ་ཅིག་ཁོ་བཤགས་པ་ཡིན་ན་ཨ་ནི་ཁོ་དེའི་ནང་ལ་ག་རེ་འདུག་ཆ་ཚང་མཐོང་ཡོང་གི་རེད་བ། ཁོ་སྦས་ཟེར་མཁན་ཡོད་མ་རེད་བ། རེད་བ། དེ་ནང་བཞིན་སོ་སོ་གི་ནོར་འཁྲུལ་ག་རེ་ཡོད་ན་དེ་ཕར་ད་ཁ་བཏོན་དགོས་རེད་ཟེར་བ། ད་འདི་འདྲ་ནོར་སོང་། ཕྱིན་ཆད་མི་འཆབ་བོ་མི་སྦེད་དོ། དེ་ལྟུང་བཤགས་ཁོ་རང་ནང་ལ་མི་འཆབ་བོ་སྦེད་ཀྱི་མེད། མི་འཆབ་བོ་མི་སྦེད་ཟེར་ཟེར་ཞིང་དེ་སྟོན་དགོས་རེད་ཟེར་བ་རེད། དེ་ནས་ཐ་མ་དེ་ལ་དགེ་བ་གང་དང་གང་བྱས་ན་བསྔོ་ཡས་དེ་རེད་བ། བསྔོ་བ། ཁོ་བསྔོ་བ་ཡིན་ན་ནི་དགེ་བ་བྱས་བཞག་ཆོག་འཕྲོ་བརླག་འགྲོ་གི་མ་རེད། མ་བསྔོ་བ་ཡིན་ན་ བསྐལ་པ་སྟོང་དུ་བསགས་པའི་སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་སྤྱོད་འཇུག་ཆེན་པོ་ནང་གསུངས་པ་ནང་བཞིན། ཁོ་བསྔོ་བ་བྱས་མེད་ན། ཡང་དགེ་ཡག་པོ་ཅིག་བྱས་ཡོད་ན་དེའི་རྗེས་ལ་ཁོང་ཁྲོ་ཅིག་ཟ་ནས་ཚང་མ་དཔེ་དེ་ཤོག་གུ་སྤར་གང་མེ་ར་བཏང་བ་ནང་བཞིན་ཚང་མ་འཕྲོ་བརླག་འགྲོ་གི་རེད་ཟེར་དེ་འདྲས་འདུག་བ། དེ་འདྲས་བྱེད་དུས་གང་ཅི་ང་ཚོ་དངུལ་འདྲ་ཅིག་ཡིན་ན་ཁོ་བེང་ནང་བླུགས་བཞག་ན་ཁོ་ཡང་དཔག་ཚོད་ཀྱི་སྐྱེད་ཀ་གཅིག་རག་འདུག་བ། དེ་མ་རག་ཅིག་ཉལ་ཁྲིའི་འོག་དང་གདན་འོག་དེ་འདྲ་བཅུག་བཞག་ན། ཨེ་ནས་རུལ་ཡས་དང་འཕྲོ་བརླག་འགྲོ་ཡས་དང་དེ་འདྲའི་ཉེན་ཁ་འགྲོ་དུས་དེ་འདྲ་བོ་ར་ཞིག་རེད་འདུག་བ། འོ་དེ་འདྲའི་འདྲ་ཅིག་ཡིན་ས་རེད། ཨེ་ནས་ད་ལྟ་བཤགས་སྟངས་དེ་ལ་ཨེ་ནས་ད་ལྟ་དེ་ཡོད་རེད། དེ་རྗེས་ལ་ད་ལྟ་ག་རེ་ཟེར། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཚུལ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཚུལ་ཟེར་དུས་དང་པོ་རྟེན་གྱི་སྟོབས་ཟེར་དུས། དེ་ནས་སོ་སོ་ཅིག་ཉེས་པ་འདྲ་བོ་བྱས་ཡོད་ན་ཨེ་ནས་སྐུ་གསུང་ཐུགས་རྟེན་དང་སངས་རྒྱས་ཆོས་དགེ་འདུན་དེ་ཚོའི་དྲུང་ལ་བཤགས་ཡས་འདྲ་བོ་རྟེན། རྟེན་ཟེར་དུས་དེ་ཕལ་ཆེར་དེ་འདྲ་ཡིན་ཟེར་བ་ངས་ཆ་ཚང་དྲན་གྱི་མི་འདུག་སྟེ། ཁོ་སོ་སོ་ཡར་མར་གཅིག་འགྲོ་བསྡད་པའི་སྐབས་འདྲེད་བརྡར་ཤོར་ནས་ས་སྒང་ལ་རིལ་ན། རིལ་ས་ས་ཁོ་རང་ལ་ལག་པ་བཙུགས་ནས་ཡར་ལངས་དགོས་རེད་མ་གཏོགས་ས་ལ་མ་བརྟེན་ནས་ཡར་ལངས་ཡས་མི་འདུག་བ། དེ་ནང་བཞིན་གྱི་སྡིག་པ་བྱེད་དུས་ཡང་མིན་ན་ཡར་དཀོན་མཆོག་ལ་སོགས་པ་དེ་ལ་བརྟེན་ནས་སྡིག་པ་བྱེད་ཀྱི་ཡོད་རེད། ཡང་མིན་ན་མར་སེམས་ཅན་ལ་བརྟེན་ནས་སྡིག་པ་བྱེད་ཀྱི་ཡོད་དུས། ཨ་ནི་ཡར་དཀོན་མཆོག་ལ་བརྟེན་ནས་སྡིག་པ་བྱེད་ཡོད་ན་ཨ་ནི་རྟེན་དེ་ལ་དཔེ་དེ་ག་ཚོད་ད་སྐྱབས་འགྲོ་འགྲོ་ཡས་ལ་སོགས་པ། མར་སེམས་ཅན་ལ་བརྟེན་ནས་སྡིག་པ་བྱེད་ཡོད་ན་དེ་ལ་འགྱོད་བཤགས་དང་སྙིང་རྗེ་སྐྱེ་ཡས་ལ་སོགས་པ་ད་དེ་འདྲ་མང་པོ་ཡོད་ས་རེད་བ། རྟེན་གྱི་སྟོབས་ཟེར། ད་དེ་ནས་ག་རེ་རྟེན་གྱི་སྟོབས་བྱས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། དེ་ནས་ཁོ་སྡིག་པ་ཅིག་བྱས་ཡོད་ན་དེ་ཡང་ཁོ་ཁ་གཏད། དཔེར་ན་ཅིག་གི་ཁོང་ཁྲོ་ཞེ་པོ་ཅིག་ཟ་གི་ཡོད་ན་དེ་ཁ་གཏད་བཟོད་པ་སྒོམ་ཡས་རེད་བ། ཅིག་གི་ཆགས་པ་ཤུགས་ཆེན་པོ་བསྐུལ་གི་ཡོད་ན་དེ་ཁ་གཏད་ལ་ཨ་ནི་ག་རེ་ཟེར། མི་སྡུག་པ་སྒོམ་ཡས་ལ་སོགས་པ་ད་མང་པོ་ཅིག་བཤད་ཡོད་རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སུན་འབྱིན་པའི་སྟོབས་ཟེར་དུས་ད་ལས་ཀྱི་སྒྲིབ་པ་ག་འདྲ་ཞིག་བསགས་ན་དེ་རྩ་བ་ནས་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱས་ནས་འབད་རྩོལ་བྱེད་ཅིག་ཨ་ནི་ལྔ་པ་དེ་སླར་ལྡོག་པའི་སྟོབས་ཟེར་དུས་ད་སྔོན་མ་དེ་བྱས་ཚར་རེད། ད་ད་ནས་བཟུང་སྟེ་རྩ་ནས་བྱེད་ཀྱི་མེད། དུག་ཁོང་དུ་ཆུད་པ་ནང་བཞིན། དུག་ཁོང་དུ་སོང་བ་ནང་བཞིན་ཟེར་གི་འདུག་དུག་འདྲ་བྱས་ན་ཁོང་དུ་སོང་ཡོད་ན་དེ་ནི་ཧང་སངས་ནས་ད་དཔེ་ས་ད་དེ་ཤེས་རང་རེད་རེད་བ། བྱས་ཙང་ང་ཚོ་དཔེ་ཆ་ནང་ལ་ང་ཚོ་ལག་ལེན་བསྟར་མ་ཐུབ་རེད་མ་གཏོགས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དུག་གསུམ་ཟེར་གྱི་ཡོད་རེད་བ། ད་ང་ཚོ་ཁ་ནས་ལབ་བཞག་ར་མ་གཏོགས་དུག་གི་བསམ་བློ་ཁོ་རང་ཡོད་མ་རེད། དུག་དངོས་གནས་ཀྱི་ཁོང་དུ་ཕྱིན་སོང་ན་ད་ཅང་འཕག་འཚག་ལུག་རེད་བ་ད། ལམ་སང་མར་གཤག་བཅོས་བྱེད་ཡག་འགྲོ་དགོས་ན་ག་རེ་ཡོད་ན་གཅིག་བྱས། དེ་རྗེས་ནས་ད་རྩ་བ་ཉིད་ནས་གཟབ་གཟབ་མ་བྱས་ན་ད་ང་ཤི་རོགས་བྱས་སོང་ཟེར་ལབ་ནས་འཛུམ་གྱི་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དུག་ཡིན་པ་ང་ཚོས་ཁ་ནས་བཤད་ཤེས་ར་མ་གཏོགས་ཚོར་གྱི་ཡོད་མ་རེད། ཁོ་དེའི་ནང་ལ་གཏི་མུག་འདོད་ཆགས་ཞེ་སྡང་གསུམ་དེ་ཚོ་དཔེ་དེ་རྟག་པ་ནས་ཤེས་ད་ལོངས་སུ་སྤྱོད་ནས་འགྲོ་བསྡད་ཡོད་རེད་བ། ད་ཡིན་ན་གང་ཐུབ་ཐུབ་ཀྱིས་དེ་ཚོ་གི་ཉེས་སྐྱོན་འདྲ་བོ་མཐོང་ནས་ཨ་ནི་མེད་པ་བཟོ་ཡ་རེད་ཟེར་རྒྱུ་རེད། ད་དེ་ད་ལྟ་དེ་འགྲེལ་པ་དེ་རྩ་མདོ་གཉིས། མདོ་གཉིས་དེ་རེད། མདོ་གཉིས་དེ་སངས་རྒྱས་གསུངས་རེད། དེ་རྩ་ཆེན་པོ་ཡིན་ད་ཡིན། ཨ་ནི་འགྲེལ་པ་དེ་ད་ལྟ་འགྲེལ་པ་གཅིག་དེ་མགོན་པོ་ཀླུ་སྒྲུབ་གསུངས། མཁས་པ་ཆེན་པོ་མགོན་པོ་ཀླུ་སྒྲུབ་གསུངས། གཉིས་པ་དེ་ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས། འགྲེལ་བཤད་ཡག་པོ་ཞེ་པོ་འདུག་བ། དེ་བྱས་ཨ་ནི་ད་ལྟ་དེ་དཀོན་མཆོག་རྗེས་དྲན་གྱི་འགྲེལ་པ་དེ་ཨ་ནི་འདི་རེད། ག་རེ་ཟེར། དེ་ཡོད། ད་ལྟ་དེ་ཡོད། ད་ལྟ་འོ་འདི་རེད། དཀོན་མཆོག་འཇིགས་མེད་དབང་པོ་རེད་བ། ལུང་རིགས་སྨྲ་བའི་དབང་རེད། དཀོན་མཆོག་འཇིགས་མེད་དབང་པོ་བྲིས་གནང་བ་ཅིག་མཁས་པ་ཆེན་པོ་རེད། དུས་ཚང་མ་བྱས་དུས་ད་དེ་འདྲས་ང་ཚོས་པར་རྒྱབ་ཐུབ་པ་དེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་རྣམ་པ་ཚོས་ཀྱི་དེ་ག་རེ་ཟེར་དགོས་རེད། སྐལ་བ་བཟང་བཟང་རང་བཞག་མ་བཞག་བྱས་ནས་ཏོག་ཙམ་ཀློག་ནས་ཏོག་ཙམ་ཀློག་ནས་ཤུགས་རྒྱག་ཡ་དཔེ་གལ་ཆེན་པོ་རེད། ད་དེང་སང་ལྷག་པར་དུ་དེང་སང་དུས་ཚོད་ད་ང་ཚོ་བོད་པའི་ཆོས་དང་སྐད་ཡིག་རིག་གཞུང་རྩ་མེད་བཏང་གི་འདུག་ཟེར་ང་ཚོ་ཞེ་པོ་ཅིག་སྐད་རྒྱག་གི་ཡོད་པའི་སྐད་ཆ་རེད་བ། ད་སྐད་བརྒྱབ་ནས་ཉི་མ་ཁ་ཤས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་ནས་ཡར་རྒྱུག་མར་རྒྱུག་བྱས་ཁོ་ཡི་འགྲོ་སྟངས་ཅིག་རེད་དེ། དེ་གི་རྩ་ནས་བོད་པའི་སྐད་ཡིག་དང་སངས་རྒྱས་ཆོས་ཀྱི་གཞི་རྩ་སྐད་ཡིག་དེ་སྲུང་སྐྱོབ་ཐུབ་ཡི་ཁོ་རང་ཡོད་མ་རེད་ད། རྟག་པར་ར་ཞིག་བྱེད་དགོས་ཀྱི་རེད་བ། བྱེད་དུས་རྒྱ་མི་གིས་ད་ལྟ་ང་ཚོ་མི་རིགས་ཆིག་སྒྲིལ་དང་ཡར་རྒྱས་ཟེར་ཅིག་ཐོག་ནས་ཟླ་ཉིན་ཕྱི་ཟླ་ད་ལོ་ཟླ་ཉིན་རེད་པས། ད་ལོ་ཕྱི་ཟླ་གསུམ་པ་དེ་བ་ཅིག་ནས་འཆར་གཞི་བཀོད། ཕྱི་ཟླ་བདུན་པའི་ཚེས་1་ནས་ད་ཁྲིམས་བཟོས་ནས་དཔེ་ཞེ་པོ་ཅིག་བྱས་ཏེ་འདི་ཁ་གཏད་བཅག་ཡས་ལ་ད་ང་ཚོ་གིས་ད་ཉི་མ་རྟག་པར་རེ་ཞིག་བོད་པའི་སྐད་ཡིག་ལ་དོ་སྣང་བྱེད། ག་རེ་ཟེར་ན། ནང་ཆོས་གཏིང་ཟབ་པོ་དེ་གི་གཞི་རྩ་དེ་བོད་པའི་སྐད་ཡིག་རེད་དེ་ཡོད་རེད། དེ་མེད་ན་ཚར་ཚར་རེད། ཁོས་དེ་ཧ་གོ་གི་ཡོད་རེད། ཁོས་དེ་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན་བོད་ནང་ལ་ཅིག་སྐད་འབོད་རྒྱབ་ཡས་བཟོ་འདྲ་བོ་དང་། རྒྱལ་བ་རིན་པོ་ཆེ་ལ་དད་གུས་བྱེད་ཡས་ལ་སོགས་པ་དང་། བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་འཛིན་ཡས་ཀྱི་དཔེ་དེ་ཤུགས་ཞེ་པོ་རྒྱབ་བསྡད་མཁན་དེ་ནང་ཆོས་ཀྱིས་རྒྱབ་བསྡད་ཀྱི་ཡོད་ཙང་། ཁོ་དེ་མེད་པ་བཟོ་ཡས་བྱེད་དགོས་རེད་ད། སྔོན་མ་ཁོ་རང་གིས་བཤད་བཤད་ཚར་རེད། ཅིག་སྦྲུལ་གྱི་མགོ་བཅད་ན་ཨེ་ནི་ཁོ་ཤི་ཤི་བ་རེད། སྦྲུལ་གྱི་མགོ་བཅད་དགོས་འདུག་ཟེར་ཐེངས་ཁ་ཤས་ལབ་ཚར་རེད། སྦྲུལ་གྱི་མགོ་དེ་རྒྱལ་བ་རིན་པོ་ཆེ་ཟེར་དགོས་རེད། ནང་ཆོས་ཟེར་དགོས་རེད། དེ་གཉིས་དེ་མེད་པ་བཟོས་ན་ཚར་རེད་ཟེར་སྔོན་མ་ནས། ཨེ་ནི་མ་གཞི་ཞི་ཅིན་ཕིང་ཁོ་རང་སྐབས་ལ་ད་ལོ་མང་པོ་གོང་ནས་ཐམས་ཅད་རྒྱ་ནག་ཅན་དུ་འགྱུར་བ་ཟེར་Sinicization ཟེར་ཏེ་ལོ་མང་པོ་གོང་ནས་ལག་ལེན་བསྟར་བྱས་ནས། ད་ ཐམས་ཅད་ད་ག་རེ་ཟེར་དགོས་རེད། ད་ཅིག་རྒྱ་མིའི་ངོ་བོ་མ་གཏོགས་གཞན་དག་སུ་གང་གི་ངོ་བོ་དེ་གྱད་མེད་པ་ནག་བསུབ་བཏང་ཡ་བྱེད་དུས། ང་ཚོ་གི་དེབ་དེ་གྱད་ད་ཕྱོགས་གཅིག་ནས་དེ་འདྲ་བསམ་བློ་བཏང་ནས་པར་རྒྱབ་ཀྱི་ཡོད་རེད་དེ། བརྒྱབ་པ་ནང་བཞིན་གྱི་ཀློག་ནས། ཡིན་གཅིག་མིན་གཅིག་ཀློག་ནས་དུས་ཚོད་ཅིག་བཏོན་ནས། པི་ལིས། ཨིན་ཇི་སྐད་མ་སོང་ན་པི་ལིས་དུས་ཚོད་ཅིག་བཏོན་ནས་རེད་བ། ཀློག་ཡ་འགོ་ཚུགས་དགོས་རེད་ད། ཨ་ནི་མ་ཤེས་ན་དྲི་ས་ཡོད་རེད། འདུག་འདུག་བཞག་བཞག་ན་འགྲོ་བཞག་གི་རེད་ད། དེ་འདྲ་ཅིག་ནི་ཚང་མ་ཤེས་ཚར་གི་རེད། སྐད་ཡིག་དང་ཚང་མ་ཤེས་ཚར་གི་རེད། དེ་ནི་ག་འདྲ་བྱེད་ག་དེ་ནི། ད་ལྟ་དེ་འདྲའི་ཐབས་སྐྱོ་བོ་རང་ཆགས་ཡོད་མ་རེད། ང་ཚོ་ཤུགས་ཅིག་བརྒྱབ་ན། བྱེད་དུས་འདི་ཡང་ངས་ཞོར་ལ་འབོད་སྐུལ་བྱེད་སྙིང་བྲོ་སོང་། ད་སྐད་ཆ་མང་པོ་ར་ཆགས་སོང་། དགོངས་དག་ཞུ་ཡིན། ད་དེའི་རྗེས་དེ་ལ། རྒན་འདི་གནང་བཞག་གི། རྒན་བློ་བཟང་རྡོ་རྗེ་ལགས་ཀྱིས་གནང་བཞག་གི། ཡང་ཁྱེད་ཡར་མར་ཕེབས་དགོས་ཡོད་ན། རྒན་བློ་བཟང་རྡོ་རྗེ་ལགས་ཀྱིས་འདི་ཁྱེད་རང་གི་དེབ་བསྐྱར་དུ་པར་སྐྲུན་བྱས་པ། ཚེ་རིང་ལགས། ཐད་གཏོང་གསན་གཟིགས་གནང་མཁན་བོད་ཕྱི་ནང་བཞུགས་པའི་བོད་མི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་དེ་གཏམ་རྒྱུད་གསེར་གྱི་ཐང་མ་པར་ཐེངས་གཉིས་པ་དེ་ཨ་ནི་འདུག་སེ་ནས་བོད་དཔེ་མཛོད་ཁང་ནས་འདུག་སེ་སླར་ཡང་པར་སྐྲུན་གནང་དེ་ལ་ཡ་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་དེ་ཨ་ནི་པར་ཐེངས་གཉིས་པ་དེ་ནང་ལོགས་ལ་ཡ་ཨ་ནི་སྔ་མ་དང་མ་འདྲ་བའི་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། དང་པོ་དེ་རྒྱབ་ཤ་འདྲ་བོ་ཆ་བཞག་གི་ཡིན་ན། སྔོན་མ་རང་འཇགས་རེད་དེ། རྒྱབ་སའི་གི་ཟུར་དེ་ཡི་གེ་ཅིག་ཡོད་རེད་བ། དགེ་བཤེས་ལགས་ཀྱིས་བསྟན་གནང་རོགས་གནང་། ཨོ་འདི་ཅིག་ཁ་གསལ་པོ་ཡོང་བ་དང་། གསལ་པོ་ཡོང་བ་འདི་ཟུར་མཐོང་དེ་སྔོན་མ་གསལ་པོ་ཅིག་རང་མི་འདུག་འདི་ཡོང་ཡ་ཅིག་འདུག་འདི་གསལ་པོ་སྔོན་མ་ནང་བཞིན་མདུན། འདི་མདུན་དེ་དམར་པོ་དང་སེར་པོ་ཡོད་ན་ཤེས་བྱས་ནས་ཕ་གི་སེར་པོ་དང་དམར་པོ་བཟོས་རེད། འདི་ཅིག་ཁྱད་པར་ཕྱིན་ཡོད་རེད། དེ་ནས་དཀར་ཆག་ལ་འགྱུར་བ་ཅིག་ཕྱིན་ཡོད་རེད་ཞུ་ཡ་ཡིན། སྔོན་མ་དེ་ལ་ཡ་དཀར་ཆག་ནང་ག་འདྲ་ཡོད་རེད་ཞུས་པ་ཡིན་ན། སྟོད་ཆ་དེ་ལ་ཡ་ལེའུ་13་དང་། སྨད་ཆ་དེ་ལ་ཡ་ལེའུ་14་ནས་17་བར་དུ་ཡོད་རེད། ད་ལྟ་དེ་པར་ཐེངས་གཉིས་པའི་ནང་ག་རེ་ཡོད་རེད་ཞུས་ན། སྟོད་ཆ་དེ་ལ་ཡ་ལེའུ་10་བྱས། སྨད་ཆ་དེ་ལ་ལེའུ་7་བྱས། དེ་གཅིག་རེད། འདི་ནང་ནས་ནི་མཆན་དེ་ཁྱད་པར་ཤུགས་ཆེ་ཡོད་རེད། སྔོན་མ་ཡིན་ན་ང་ཚོ་དེ་པར་ཐེངས་དང་པོའི་ནང་ལོགས་ལ་ཡ་མཆན་དེ་ཆ་ཚང་ལ་མ་དེ་གཤམ་དེ་ལ་ཡོད་རེད། སྨད་ཆ་ལ་ཡོད་རེད། ད་ལྟ་ང་ཚོ་ག་རེ་བྱས་པ་ཟེར་ན། སྟོད་ཆ་དེ་ནང་ལོགས་ལ་ཡ་སྟོད་ཆའི་གི་ལེའུ་10་དེ་དང་དེ་མཉམ་དུ་ལ་ཡ་ཨ་ནི་མཆན་དེ་ཆ་ཚང་མཉམ་དུ་ལ་ཡོད་རེད་ཞུ་ཡ་ཡིན། དེ་གཅིག་ཁྱད་པར་ཕྱིན་པ་རེད། དེ་སོང་ཙང་སྨད་ཆ་དེ་ནང་ལ་ཡ་སྨད་ཆའི་གི་ཨ་ནི་མཆན་མ་གཏོགས་གཞན་ཡོད་མ་རེད། དེ་གཅིག་དེ་རེད། གཉིས་པ་དེ་ཨ་ནི་ད་ལྟ་སྔོན་མ་དེ་ནང་ལ་ཡ་ག་ལ་ཚིག་དེ་འདྲ་དང་དེ་འདྲ་ཅིག་དོན་དག་མང་པོ་བྱེད་ཡ་མ་ཏིས་ཏིས་ཏིས་འཁྲུག་དེ་མང་པོ་འདུག་བ། དེ་འདྲའི་ཡ་མ་ནོར་བཅོས་བྱས་བཞག་པ། ཁ་ལེའུ་སོ་སོ་ལ་ཡ་མ་འདྲ་མ་འདྲ་མང་པོ་ཡོད་རེད། ད་ངས་འདྲ་བོ་བྱས་དཔེ་འདྲ་བོ་ཆ་བཞག་ན་ལེའུ་དང་པོ་ལ་ཡ་བརྒྱད། གཉིས་པ་ལ་དྲུག་གསུམ་པ་ལ་བཞི་ཙམ་དེ་འདྲ་བསྡོམས་པས། ཨ་ནི་ལེའུ་17་ནང་ལོགས་ལ་ཡ་ཨ་ནི་ཚིག་ནོར་བྱས་བསྡད་པ་འདྲ་དང་དག་ཆ་ནོར་བསྡད་པ་དེ་འདྲ་དང་། འོ་དེ་འདྲས་ཡི་གེ་ཡིག་འབྲུ་ཕལ་ཆེར་ཡིག་འབྲུ་ཟིན་ད་ལ་འགྲིག་མ་རེད་དེ་དོན་དག་ཡ་མ་འཁྲུག་བསྡད་པ་དེ་རེད། རྒྱ་མེད་ཙམ་ཞིག་འདུག་འདི་དེང་ཅིག་དེ་རིང་འདི་ནས་གསར་པ་བཅོས་ཤོག་རེད། འདི་གཅིག་རེད། ཨ་ནི་གཉིས་པ་དེ་ནི་དེ་རེད། ལྷན་ཐབས་ནང་ལོགས་ལ་ཡ་ད་དེ་སྔོན་མ་ཡིན་ན་ལྷན་ཐབས་གཉིས་པའི་ནང་ལོགས་ག་རེ་ཡོད་ཟེར་ན་ཚིགས་བཅད་ཀ་མད་གོ་རིམ་ཅིག་ཡོད་རེད། འདི་ག་འདྲ་ཡོད་རེད་ཟེར་བ་ཡིན་ན། ལེའུ་དེ་ད་རང་དེ་ཡོད་རེད། ད་དེ་རིང་དེ་ཤོག་གུ་ཡ་མ་འགྱུར་བ་ཕྱིན་སོང་ཙང་མི་གི་སྨད་ཀྱི་ཡ་དེ་ཚང་མ་ཡ། སྟོད་ནས་མར་ལེའུ་གསུམ་མར་སྨད་ལ་ཕྱིན་སོང་ཙང་ཕ་གི་གི་ད་དེ་ག་སོགས་རེད། ཚིགས་བཅད་རིགས་ཀྱི་ཤོག་གྲངས་ཨང་གྲངས་དེ་བྱུང་འགྱུར་བ་ཕྱིན་ཡོད་རེད། འདི་ལིང་ཅིག་ད་རིང་སྨད་དེ་ལ་ཡ་ཟུར་ས་ཆ་ནང་ལ་ཡ་བཙུགས་བཞག་ཡོད་རེད་ཞུ་ཡ་ཡིན། དེ་ནས་ལྷན་ཐབས་གསུམ་པའི་ནང་ལོགས་ལ་ཡ། ཤན་པའི་ཚིག་ཆ་ལེགས་སྦྱར་དང་བོད་ཡིག་ཚིག་གསར་པ་རྙིང་མ་ལེགས་སྦྱར་འདི་ག་ས་དགེ་འདུན་ཆོས་འཕེལ་ལགས་བསྒྱུར་གནང་ཡོད་རེད་བ། དེ་ལིང་ཡ་མ་ཞུ་འདི་བྱས་བསྡད་པ་རེད། ག་ལ་བ་རེད། ཚིག་མཛོད་ཚོ་བཟོས་ཡོད་རེད། ཚིག་མཛོད་ད་ལྟ་དེ་ལེའུ་གསུམ་མར་སྨད་ལ་སླེབས་པ་སོང་ཙང་ཡང་འདི་གི་ཤོག་གྲངས་ཚང་མ་ཨང་ཀི་ཚང་ཚང་འཁྲུག་བསྡད་ཡོད་རེད་བ། ལེའུ་དེ་ནས་མར་ཨ་ནི་11་ནས་མར་ཆ་ཚང་ཤོག་གྲངས་ཨང་ཀི་ཚང་མ་གསར་པ་བསྣན་པ་རེད་ཞུ་ཡ་ཡིན། ད་འདི་ནང་ལ་ཡ་ནོར་འཁྲུལ་ཕྱིན་བསྡད་པ། ཨ་ནི་ད་ཚང་མ་ཞུས་ན་ད་ཞུས་ཚར་ཡོད་མ་རེད། ཨ་ནི་གལ་ཆེ་ཆེ་ག་རེ་ག་ནོར་བསྡད་ཡོད་རེད་ཟེར་ན། སྔོན་མ་ཁོ་རང་མ་དཔེ་གཅིག་གི་ཚེ་ཙམ་དེ་འདྲ་ཡ། ཨ་ནི་འདི་ཡོད་རེད་བ་ལ། གཞུང་ཚང་གི་མིང་མང་ཆེ་ལ་ཡ་ཝན་ཙེག་མང་པོ་ཅིག་ལ་ཝན་ཙེག་དང་ཝན་ཚག་ཟེར་ཆགས་ཡོད་རེད། ད་ད་ནི་དེ་ང་ཚོ་ཚང་མ་ལ་གཞུང་ཚང་རང་ཚང་མ་ལ་གཅིག་མཚུངས་ཅན་དུ་བཟོས་ཡོད་རེད། གང་ཟག་ཁོ་ན་ཕ་གི་ཡ་མཚམས་མཚམས་ལ་ཡ་ཨ་ནི་གཞུང་ཚང་དང་དེ་ཝན་ཙེག་གཉིས་འཁྲུག་བྱས་བསྡད་འདུག་བ། དང་དེ་ང་ཚོ་དེ་ཆ་ཚང་ལོ། ཨ་ནི་ཝན་ཙེག་གི་ཚོ་ཚང་མ་ལོ་ལ་ཡ་ནི་གཞུང་ཚང་དེ་གཅིག་གྱུར་རེད་ཞུ་ཡིན། དེ་ནས་སྟོན་པའི་འདས་ལོ་དེ་སྔོན་མ་དེ་ལ་ཡ་དེ་ནས་ཁོ་རང་དེ་ལ་ཡ་ལོ་གཉིས་ཀྱི་འཁྲུག་བསྡད་ཡོད་རེད། ད་ད་རེས་དེ་ཡ་ཚོ་དེ་ད་ལྟ་དེ་ང་ཚོ་རྩིས་རྒྱག་དུས་ཙམ་པ་ཡ་ཨ་ནི་གཉིས་དེ་ཡ་མ་སྔོན་མ་དེ་ལ་2476་བཞག་ཡོད་རེད། ད་ད་རེས་དེ་ཡ་འདི་ཟླ་བ་དེ་བ་དེ་རེད། ཨ་ནི་2478་རང་འཇགས་ལ་བཅོས་བྱས་འདུག་ཟེར་ཡང་འགྲིག་པ་བཟོས་ཡོད་རེད་ཟེར་ཞུ་ཡིན། ད་དེ་ནང་ལ་ཡ་ནོར་འཁྲུལ་ཆེ་ན་མང་པོ་ཅིག་ཞུ་ཡས་ཡོད་མ་རེད། ད་ངས་དེ་ནས་གལ་ཆེ་གཅིག་གཉིས་ཞུས་པ་ཡིན་ན། པོད་དང་པོའི་ནང་ལོགས་ལ་ཡ་ཁ་སང་པོད་དང་པོ་ཟེར་དེ་སྔོན་མའི་དེ་ནང་ལ་ཡ། པར་མ་སྔོན་མའི་ནང་ལོགས་ལ་ཡ། ཨ་ནི་བལ་པོའི་གི་རྒྱལ་པོའི་བླ་མ་ཧེ་མ་ལ་ཟེར་མཁན་ཅིག་ཡོད་རེད། དེ་ཁོ་རང་དགེ་འདུན་ཆོས་འཕེལ་ལགས་ཀྱི་དེ་ནང་ལ་ལོ་70་བར་བྲིས་འདུག་བ། དེ་ལོ་དེ་ནོར་འདུག་བ། དེ་དེ་ང་ཚོ་གསར་པ་ནང་ལོགས་ལ་ལོ་56་རེད་འདུག་བ། ད་ཅི་དུས་ལོ་56་ཚུར་བཅོས་ཡོད་རེད། དེ་ནང་བཞིན་ལེའུ་ལྔ་པའི་ནང་ལོགས་ལ་ཡང་ཝཱ་ར་ཎ་སིའི་ནུབ་ངོས་སུ་ཡོད་པའི་དཔག་ཚད། དཔག་ཚད་ལབ་པ་འདི་ནས་དེ་ཚེག་རྒྱབ་བཞག་ཤག་གང་ཟེར་འདི་དཔག་ཚད་སྔོན་མ་དེ་ལ་ཡང་མ་དཔེ་དང་རག་གི་ཡོད་མ་རེད། ཕྱིས་སུ་ཡང་མ་དེ་ཙམ་དཔག་ཚད་15་ཡིན་པ་དེ་ར་སྤྲོད་རེད། འོ་དེ་དེ་འདྲ་བྱས། དེ་ནས་ལ་བ་པའི་སྒྲུབ་ཕུག་ཟེར་ཡོད་རེད་བ། འདི་ལ་ཡང་ལ་བ་པ་ཟེར་དེ་ལ་པའི་རོ་ཆགས་དང་འདི་ད་ཅི་དང་ཞིག་དེ་འདྲ་འདྲ་བོ་ཆུང་ཆུང་བྱས། སློབ་དཔོན་ཀ་མ་ལ་ཟེར་དེ་སྔོན་དུ་སློབ་དཔོན་ཀམ་པ་ལ་བ་པ་རེད་དོ། འདི་དེ་འདྲ་ཅིག་ཡོང་བ་ཤག་གྲུབ་ཆེན་ཀམ་པ་རེད་དོ། འདི་དེ་སུ་ད་ང་དེ་ནས་ད་ཅི་ནོར་དོ་འདི་དེ་ཞུ་ཚང་མ་ངས་ཞུ་མེད་དུས་ཚོད་ཡོད་མ་རེད། གལ་ཆེ་ག་ཞིག་ཞུ་ཆོག་ཅིག་ཞུ་ཡིན། དེ་ནང་ལ་ཚིགས་བཅད་ཅིག་ཡོད་རེད། སྐྱོགས་ཀྱི་ཁང་པ་འབའ་ཞིག་བསྡུས་པ་ཟེར་ཅིག་ཡོད་རེད། ད་འདི་ནོར་དོ་ལུས་བསྡུས་པ་ཟེར་དེ་ལུས་པ་རེད་དོ། འདི་དེ་འདྲའི་འདྲ་བོ་དེ་འདྲ་བྱས། ཤཱཀྱ་པ་གཞོན་ནུ་མཛེས་མ་དག་མཐོང་སྟེ་ཟེར་གྱི་དཔེ་ནང་ལ་ཚིག་དེ་འདྲ་ཡོད་རེད། ད་ད་ལྟ་དེ་དངོས་གནས་དྲང་མཛེས་མ་རེད་མི་འདུག་གཞོན་ནུ་མཚན་མ་ཟེར་འདུག་དེ་ཡང་དེ་རྙིང་པ་དེ་པར་མ་རྙིང་པའི་ནང་ལོགས་དེ་འདུག་དེ་བྱས་དེ་ནས་ཀུན་དགའ་བོའི་གི་མཁན་པོ་སྦྱོར་བ་དེ་ཀ་ན་ཀ་ཏའི་བུ་དང་ཨ་ནི་ཤ་གྲགས་པ་ཞེས་བྲིས་པ་དེ་སྔོན་ཆད་ལ་ཤ་གྲགས་པ་རེད་མི་འདུག་ཀ་ན་ཀ་ཏའི་བུ་ཡ་ཞེས་གྲགས་པ་རེད་འདུག་དེ་འོ་དེ་འདྲ་ཟེར་ནས་དེ་འདྲ་རུ་དེ་ཟེར་བ་རེད། ཨ་ནི་ཨི་སི་ཊོ་ཟེར་དེ་འདྲ་ཅན་དེ་ནི་ཕལ་ཆེར་དེ་ཡིན་པ་ཡོད་ཇིའུ་གི་དེ་ཁོ་རང་གི་ལོ་ཚིགས་དེ་རྙིང་མ་དེ་ལ་ཡང་ནོར་དེ་འདུག་སངས་རྒྱས་སྔོན་གྱི་ལོ་1100་གི་གོང་རོལ་ནང་ལ་ཡོད་རེད། ད་དེ་འདི་ནོར་དེ་དེ་ཡང་ཚ་དེ་ཚུར་བཅོས་ལ་ག་ཟེར་ན། ཨ་ནི་སངས་རྒྱས་འདས་ནས་ལོ་1000་གི་རྗེས་ནས་ཨོ་དེ་འདྲ་འདྲ་བོ་ནོར་བསྡད་པ་ཅིག་འདུག་དེ་འདི་ནང་ལ་ཡང་ཚོ་ལུང་མ་རྙེད་པ་ག་ས་རྙིང་མ་གང་འགའ་ཤས་ཡོད་རེད། ད་དེ་རིང་འདི་ཡར་མར་འཚོལ་བྱས་དཔེར་ན་བཀའ་འགྱུར་གྱི་ཟླ་བ་ལུང་ཅིག་རྙིང་མ་ཡང་ཚོ་རྙེད་མ་སོང་། ཡར་མར་འཚོལ་ནས་ད་ཐ་མ་ཐ་མ་དེ། དེ་རིང་འདི་རག་སོང་ཡར་མར་འཚོལ་བྱས་ཨོ་དེ་རྙེད་པ་དེ་ཨ་ནི་ཨང་གྲངས་དེ་ག་བ་ག་བ་ཡིན་མ་ཤེས་ཙང་རྒྱབ་བྱས་འདུག་ཟེར་རེད། འདི་ནང་ལ་ཡང་ནི་ད་འདི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡང་ཐུགས་སྣང་གནང་དགོས་གཙོ་བོ་དེ་ག་རེ་ཟེར་ན། ད་ནང་པའི་ཆོས་སྐོར་ལ་ཚང་མ་མ་མཁྱེན་པ་ཡོད་མ་རེད་དེ། ད་དེ་གླེང་བརྗོད་ནང་ལོགས་ལ་ཡང་ད་གླེང་བརྗོད་དེ་རྒྱས་པོ་ཡོད་རེད། ཤོག་གུ་100་ལྷག་ཙམ་ཡོད་རེད། དེ་ནང་ལོགས་ལ་ངས་ད་དེ་མི་ནས་དགེ་འདུན་ཆོས་འཕེལ་ལགས་ཁོང་ནས་ཐམས་ཅད་གསན་སྟངས་ནང་ལ་ཡང་ཆོས་ལུགས་གཙོ་བོ་དེ་ག་ཟེར་ན་ཇིའུ་དང་ཡེ་ཤུ་དང་ཁ་ཆེ་དང་ཨ་ནི་སིག་གི་ཆོས་ལུགས་སྐོར་དེ་ཁོ་རང་ནས་མདོར་བསྡུས་ཅིག་གསུངས་ཤག་འདི་ངས་ཕར་ཞིབ་ཚགས་ཅིག་བལྟས་བྱས་ནི་ཕ་གིའི་ཆོས་ལུགས་སོ་སོ་སོ་གི་བྱུང་བ་དེ་ཚོ་དང་འདི་གི་དད་པ་བྱེད་སའི་གི་ཆོས་དེ་ཚོ་ག་རེ་ག་རེ་ཡིན་མིན་དང་འདི་གོ་སྒྲིག་འདི་ངས་ཕ་གི་གླེང་བརྗོད་ནང་ལ་ཡ་དེ་རྒྱས་པོ་ཅིག་ནས་སྔོན་མ་ཅིག་ཡོད་དེ་བྲིས་ཡོད་རེད། ད་ལྟ་དེ་མང་པོ་ཅིག་ཐུགས་སྣང་གནང་སོང་བ་རེད། མང་པོ་ཅིག་ཆོས་ལུགས་དེའི་སྐོར་ག་རེ་ཡིན་མིན་སྐོར་ལ་ཡ་གཟིགས་ཞིབ་གལ་སྲིད་ཡང་ཐོག་ཅིག་གཟིགས་དགོས་ཡ་དང་དེ་འདྲ་ཡང་ཅིག་མཁྱེན་དགོས་མཁན་དེ་འདུག་ན། ཨ་ནི་འོ་དེ་གླེང་བརྗོད་དེ་ཚོའི་ནང་གི་འདི་སྒང་ལ་ཡ་ངས་ཀྱི་དེ་ཆོས་ལུགས་དེ་ཚོ་བཞིའི་སྐོར་གྱི་བྱུང་བ་དང་ལོ་རྒྱུས་ཚོ་ཚང་མ་ཏིས་ཅིག་ཕ་གི་ནང་ལ་ཕ་གི་གཞི་བཞག་ནས་ཀྱི་ཏིས་ཅིག་རྒྱས་བཏང་ཞིག་ཡོད། དེ་འདྲའི་འདྲ་པོ་དེ་འདྲའི་ནི་མང་པོ་ཅིག་འགྱུར་བ་ཕྱིན་ཡོད་རེད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། དེ་རྗེས་དེ་ལ་རྩོམ་པ་པོ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ནས་ས་ཤུལ་མཐོང་གྲོལ་རིན་པོ་ཆེ་སྐོར་ལ་ཁྱེད་རང་བྲིས་གནང་བ་དེ་ཀློག་གནང་། སྐུ་ཚེ་དབང་ཐང་ཉི་ཟླར་དཔལ་འབར་བ། ཆོས་འཛིན་ནུས་པའི་ཡུལ་སྡེ་ཡོངས་སུ་རྫོགས། སྦྲང་གི་གདན་ས་གསུམ་གྱི་གནས་མཛད་པའི་ས་ཤུལ་མཐོང་གྲོལ་རིན་པོ་ཆེ་སྤོང་ལ་ཤངས། ཞེས་པའི་ས་ཤུལ་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་ཐོན་པའི་ཐོག་ནས་དེ་ནི་ཚང་མ་ལ་ཞོགས་པ་ཆ་ནས་འཚམས་འདྲི་དང་སྦྲགས་ནས་དེ་དེ་རིང་བོད་ཀྱི་དཔེ་མཛོད་ཁང་ནས་དེ་དཔེ་དེབ་གསར་པ་པར་སྐྲུན་བྱས་པའི་འདིའི་ཐོག་ལ་ཆོས་བརྒྱུད་བྱོན་པ་དང་དགེ་བཤེས་རེད། ད་ག་ནང་བཞིན་གྱི་རྩོམ་པ་པོ་རྣམ་པ། དེ་ནི་དྲ་ཐོག་ནས་བཞུགས་པའི་རྩོམ་པ་པོ། ད་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་བྱིངས་ལ་གུས་པའི་སྲོག་ཆེན་བདག་མོ་སྙིང་ཁ་བཞག་ནས་འཚམས་འདྲི་དང་སྦྲགས་ནས། དེ་ནི་དེ་རིང་བྱིན་རླབས་ཀྱི་ཚད་ཁར་འབར་བའི་དེ་ས་ཤུལ་མཐོང་གྲོལ་རིན་པོ་ཆེ་གི་དཔེ་དེབ་འདི་དེ་རིང་དངོས་སུ་ད་དེ་ནི་མཛད་སྒོ་ཞུ་བ་དེ་ང་རའི་ངོས་ནས་ཡིན་ན་སྐལ་བ་བཟང་པོ་ཞིག་དང་ཁྱད་པར་དུ་དཔེ་མཛོད་ཁང་གི་འགན་ལེན་ཡོངས་སུ་རྫོགས་པ་ལ་ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཞུ་ཞུ་ཡ་ཡིན། དེ་ནས་གཞི་རྩའི་ཆ་ནས་ས་ཤུལ་མཐོང་གྲོལ་རིན་པོ་ཆེ་དེ་ད་ལྟ་ང་ཚོ་ནམ་རྒྱུན་མཐོང་བསྡད་ཡ་གི་ས་ཆ་གོང་མ་ཁྲི་འཛིན་རིམ་བྱོན་དང་ས་ངོ་ཚ་ས་གི་བླ་ཆེན་རྣམ་པས་གནང་བསྡད་ཡ་གི་དེའི་དབུ་ཞྭ་དེ་རེད། དེ་འདིའི་དབུ་ཞྭ་དེ་གཞི་རྩའི་ཆ་ནས་དེ་ནས་ད་ལྟ་འདི་དཔལ་ནཱ་ལེནྡྲ་ཡི་གཟུགས་སྤྲུལ་སྐུ་བྱམས་པ་ངག་དབང་བསྟན་འཛིན་སྙན་གྲགས་རིན་པོ་ཆེ་མཆོག་གིས་དེ་ནས་ས་ཤུལ་བཤད་པ་རིན་ཆེན་སྒྲོན་མེ་ཟེར་མཁན་ཞིག་ཡོད་རེད། དེ་མ་གཏོགས་པའི་དེ་ལས་རྗེས་སུ་ཕལ་ཆེར་ས་ཁ་ཞེ་དྲག་ཡོད་མ་རེད། དེ་ནི་ཡིན་ན་ཡང་བླ་མ་གཅིག་གི་རྣམ་ཐར་དང་ནང་བཞིན་གྱི་ཆོས་འབྱུང་། དེ་ནས་འདས་པའི་ལོ་རྒྱུས་དེ་འདྲའི་ནང་ལ་ད་སྦུས་ཙི་སྦུས་ཙི་ཟེར་ད་ཏེས་ཏེས་ཏེས་ཟེར་གསལ་གི་ཡོད་རེད། དེ་མ་གཏོགས་པའི་ཞིབ་ཅིང་ཕྲ་བ་ཆ་ལག་ཚང་བ་ཞིག་ད་ཕལ་ཆེར་འདས་པའི་ལོ་རྒྱུས་ནང་ལོགས་ལ་མེད་བསྡད་པའི་བཟོ་འདྲ་བ་ཞིག་རེད། དེ་ཡིན་དུས་ངེད་ཀྱིས་དེ་ནས་ང་རང་ཕྱི་དུ་བོད་ནས་བསྡད་རིང་ནས་ང་ཚོ་དགོན་པ་ལ་ཡང་འདི་འདྲའི་རིན་པོ་ཆེ་གནང་བསྡད་ཡ་གི་ས་གཞི་ཞོར་སྐབས་དེ་དུས་ས་གཞི་ལ་ཞེ་དྲག་ཧ་གོ་མེད། ཕྱི་དང་མཐོང་བ་ཚེ་རེ་ཅིག་བྱིས་པའི་གི་སྣང་བ་འདྲ་བོ་ཞིག་བྱས་ནས་ཞྭ་མོ་དེ་མ་འདྲ་བ་ཡོད་པའི་དེ་ལ་ཚོར་བ་འདྲ་བོ་མ་གཏོགས་པའི་གཞན་གང་ཡང་དེ་ཚོ་ལ་དོ་སྣང་ཞེ་དྲག་བྱུང་མ་མྱོང་། དེ་བཙན་བྱོལ་ལ་རིམ་པས་རིམ་པས་རེད་བླ་ཆེན་རྣམ་པས་གནང་དུས་དེ་ལ་དོ་སྣང་དམིགས་བསལ་ནང་སྤྲད་ནས་དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གི་དགོངས་རྫོགས་ཀྱི་དོན་ཆེན་ག་དུས་ཡིན་ན་ངས་ང་རང་གིས་ དེ་དཔྱད་རྩོམ་ནང་ཏོག་ཙམ་ཏོག་ཙམ་བྲིས་པའི་སྐད་ཆ་འདྲ་བོ་ཡིན། ཁ་ཅིག་དེ་དེབ་ཁ་ཤས་ནང་ཁ་ཤས་ཁ་ཤས་ཡོད་རེད། འོ་དེ་ཚོ་ཚང་མ་ཟུར་བརྒྱན་པའི་ཐོག་ནས་དེ་རིང་འདི་དེ་ནས་ས་སྐྱ་མཐོང་གྲོལ་རིན་པོ་ཆེ་དེ་གི་དེབ་དེ་ཆ་ལག་ལྷུགས་སུ་གྲུབ་པ་ཞིག་དེ་ནས་ཆགས་བསྡད་ཡོད། དེའི་ནང་ལོགས་ལ་དེ་ནས་ད་ལྟ་གཟིགས་རྒོ་རིན་པོ་ཆེ་གིས་མཛད་བཞག་པ་གཙོས་པའི་དེ་ང་རང་གིས་དཔྱད་རྩོམ་ལ་རེད། ད་བརྩམས་པའི་དེ་ཚོ་ཚང་མ་སྡེ་ཚན་ནང་མ་བྱུང་ཕལ་ཆེར་26་27་ཙམ་ཡོད་ས། དེ་ཚོ་ལས་གྲུབ་པ་ཞིག་རེད། དེ་ནས་འདི་གཟིགས་རྒོ་རིན་པོ་ཆེ་གིས་མཛད་བསྡད་པའི་གི་ནང་ལོགས་ལ་ཡང་ཏོག་ཙམ་ཁ་གསལ་པོ་མེད་པའི་གི་རིགས་དེ་འདྲ་ཡོད་པ་ཡིན་ན། ང་རང་གི་བཀའ་འདྲི་དགོངས་སྐོར་བྱེད་ས་གི་རིགས་གཅིག་ལ་བཀའ་འདྲི་ཞུ། དེ་ལ་དགོངས་སྐོར་ཞུས་ནས་དེ་ནས་འདི་ནང་ཁ་གསལ་པོ་བཟོ་དགོས་ས་རིགས་ལ་ཁ་གསལ་པོ་བཟོ། དེ་ནས་ད་ལྟ་གོང་ལ་ཞུ་བ་ནང་བཞིན་གྱི་ཆོས་འབྱུང་དེབ་ཐེར་རྣམ་ཐར་ནང་ལོགས་ཀྱི་དེ་ཟུར་བརྒྱན་པ་ཞིག་གི་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་རྒྱུ་མཚན་ཆ་ནས་ངས་འདི་དེབ་དེ་ཚིག་རུས་དགོས་ཡ་དང་ས་སྐྱ་མཐོང་གྲོལ་རིན་པོ་ཆེ་གི་འདི་བྲི་དགོས་པའི་གི་དམིགས་ཡུལ་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། དེང་སང་སྤྱི་ཚོགས་ནང་ལོགས་ལ་དེ་ནས་རྒྱུ་མཚན་ཆ་ནས་ཆོས་ལུགས་རབ་ཏུ་བྱུང་བ་ལ་དེ་ནས་སྤྱི་དང་དད་པ་དོ་སྣང་བྱེད་མཁན་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ཆོས་ལུགས་ཁག་གི་བྱེད་སྒོ་གནང་ཕྱོགས་རེད། ད་ག་ནང་བཞིན་ཆོས་ལུགས་ཁག་སོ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 ་གི་མཚན་ལྡན་དུ་བྱས་པའི་དེ་ཚོ་ལ་ཡང་དོ་སྣང་མེད་པ། དེ་ལས་ཀྱང་དེ་ནས་ཆོས་བརྒྱུད་ཁག་གི་དབུ་ཞྭ་དེ་ཚོ་ལ་ཡང་དོ་སྣང་མེད། དོ་སྣང་མེད་པ་མ་ཚད་གང་བྱུང་མང་བྱུང་གྱོན་བསྡད་ཡོང་། ད་དེ་ཕལ་ཆེར་མི་ཞིག་ཡིན་ནས་བཟུང་ནས་ཅིག་གྱོན་ཆོག་ཆོག་གི་རྣམ་པ་འདྲ་བོ་ཞིག་མང་པོ་ཚོར་སླེབས་ཡོང་དུས། དེ་ནས་ང་རང་གི་ཤ་དང་མགོན་དང་སྤུན་ཉེ་ཁབ་ཅིག་ལ་ཡང་དེ་འདྲ་ཞིག་ཚོར་སྣང་ང་རང་ལ་འདུག་ཟེར་ནས། སྤྱིར་བཏང་ང་རང་གི་དགེ་ཡིན་ནས། དགེ་ལྡན་དེ་ང་ཞེ་དྲག་ཞིག་དམིགས་སུ་བཀར་ནས་ཞེ་དྲག་བཤད་ཐུབ་མཁན་དང་བློ་ཁོག་རྩ་ནས་མེད་འཇོག་ཞིག་ཡིན་ནས། གཞི་རྟེན་གྱི་ཆེད་དུ་ཟེར་ན་མ་གཏོགས་དེ་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སུ་ཕོད་ན་མ་ཕོད་ན་བཤད་ཐུབ་མཁན་དང་འཛེམ་ཟོན་མེད་པའི་བྱེད་ཐུབ་མཁན་ཡིན། དེ་ཡིན་དུས་དེ་ཚོ་ལ་ཡང་ད་འདི་འདྲ་ཞིག་རེད་མི་འདུག་དེ་ནས་དྲ་ལམ་ཁ་རེད། བལ་ཡུལ་རེད། རྡ་རམ་ས་གི་དེའི་ཁྲོམ་ལམ་ནང་ལོགས་ལ་ཡང་དེ་ནས་ཞྭ་མོ་དེ་ཚོ་གང་བྱུང་མང་བྱུང་བསྐོན་བསྡད་ཡག་གྱོན་བསྡད་ཡག་དེ་ནས་དེང་སང་སྒྱུ་རྩལ་བ་རིགས་དེ་ཚོ་ཡང་གྱོན་དེ་ཟས་ཤ་སྟག་གང་བྱུང་མང་བྱུང་གྱོན་ནས་དེ་ནས་མང་པོ་འདུག་དེ་ཚོ་ལ་ངས་མིག་གིས་ནི་མྱི་མིག་གིས་མིག་བེད་སྤྱོད་མ་འདྲ་བ་གཏོང་ཐུབ་ནས་དགག་པ་ཡང་མང་པོ་བྲིས་མྱོང་། ཡིན་ནའི་གྲུབ་འབྲས་ཐོན་ཡོད་མེད་ལ་མ་ལྟོས་པའི་ད་རིང་འདིའི་ཞྭ་མོ་དེ་ཡང་ད་དབུ་ཞྭ་འདི་ཡང་ད་ཆོས་ལུགས་གཞན་པ་གཙོས་གྱུར་པའི་རེད། ཁྱད་པར་དུ་ད་རིང་ས་སྐྱ་གི་ཞྭ་མོ་འདི་ལ་དམིགས་སུ་བཀར་ནས་བལྟས་ནས་དེ་ནས། མ་འོངས་པ་གང་བྱུང་མང་བྱུང་གྱོན་མི་ཆོག་པ། འདི་ལ་ཡང་ལོ་རྒྱུས་དང་ལྡན་པའི་ག་འདྲ་ག་འདྲ་ཡོད་མེད་དེ་འདི་ནང་ཞིབ་ཆ་ཞིབ་པའི་བྲིས་བཞག་ཡོད། གཙོ་བོ་དེ་གཅིག་ཡིན། ཁྱད་པར་དུ་ས་སྐྱ་གི་མཐོང་གྲོལ་རིན་པོ་ཆེ་ཟེར་གྱི་དེ་བོད་གངས་ཅན་གྱི་ལྗོངས་སུ་ཆོས་ལུགས་ད་སྔ་ཤོས་དང་མ་རེད་དེ། ཡིན་ནའི་དབུ་ཞྭ་གི་འདི་གི་ལོ་རྒྱུས་རིང་ཤོས་ཤིག་ཆགས་བསྡད་ཡོད་རེད། ད་ཕལ་ཆེར་ལོ་རྒྱུས་སྨྲ་བ་རེད། ཁྱད་པར་དུ་འདི་ནང་ཤ་དབུ་བཞུགས་མཁན་མང་ཆེ་ཤོས་དོ་སྣང་ཡོང་དུས་ཏན་ཏན་མཁྱེན་གྱི་ཡོད་ཀྱི་རེད། དེ་རིང་ས་སྐྱ་མཐོང་གྲོལ་རིན་པོ་ཆེ་གི་ལོ་རྒྱུས་ཧ་ཅང་རིང་པོ་རེད་ལ། དེའི་ས་གཞི་འདི་ཡང་གལ་ངེས་ངེས་བཤད་ན་ཡང་ཆེ་ཚད་གནས་སྲིད་ཀྱི་བདག་ཉིད་ཡོད་བསྡད་པ། ཁྱད་པར་དུ་དཔལ་ས་སྐྱ་པའི་ལོ་འབྲས་དེ་ཚོ་གི་ཅིག་འཆད་ཉན་བྱེད་ཐུབ་མཁན་གྱི་དེ་འདྲའི་དགོས་པ་རེད། ཞྭ་མོ་འདི་ཡིན་ན་ཡང་ཆོས་ལུགས་རེད། ཆབ་སྲིད་རེད། གཉིས་ཆ་གི་ཐོག་ཏུ་གོ་ས་ཡོང་རྒྱུ་གི་དབུ་ཞྭ་ཞིག་ཆགས་ཏེ། ད་འདི་ཆ་ནས་ང་རང་གི་མཐོང་བསྡད་པའི་ཞྭ་མོ་ནང་ལོགས་ནས་ཐོག་ཏུ་གོ་ས་དབང་ཐང་ཚང་མ་ཡོང་རྒྱུ་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ལ་ས་སྐྱ་མཐོང་གྲོལ་རིན་པོ་ཆེ་འདི་མ་གཏོགས་མེད་ཟེར་ན་སྤོབས་པ་ཆེན་པོའི་སྒོ་ནས་བཤད་ཐུབ་ཡ་ཞིག་རེད། དེ་ངས་བཤད་ཐུབ་ཡ་ཟེར་ནས་ཁ་ཁོམ་པ་རྩ་ནས་མེད་པ། ད་རྣམ་པ་ལྷན་རྒྱས་ཚང་མས་གི་གཟིགས་ན་ཕལ་ཆེར་མཁྱེན་གྱི་ཡོད་རེད། དེ་ཡིན་དུས་འདི་གི་ཞྭ་མོ་དེ་ཡིན་ན་དེ་ནི་ཐོག་གོ་ས་དབང་ཐང་ཆེ་ཚད་གནས་སྲིད་ཀྱི་བདག་ཉིད་གལ་ཉེན་གྱི་གང་ཟག་གལ་ཡག་གི་རྒྱུ་ཆ་དང་ཚང་མ་དེ་ལ་དཔེ་ཕུན་སུམ་ཚོགས་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་བཤད་སྲོལ་ཞེ་པོ་ཡོད་རེད། ད་ནི་ཁ་དང་སྐུད་པ་ཡིན་ཕྱིན་ནང་ལོགས་ཀྱི་རེ་ཤ་ཁ་མདོག་དབྱིབས་དེ་ཚོ་ལ་ཡང་ཐུན་མོང་མ་ཡིན་པ་རེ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 ་ཡོད་པ་ཡིན་དུས། དེ་ཚོ་ཚང་མ་གཟིགས་སྒོ་རིན་པོ་ཆེ་གི་ནང་ལོགས་ལ་ཁ་གསལ་པོ་མེད་པ། དེ་ནི་ངེད་ཀྱི་བཀའ་འདྲི་དགོངས་སྐོར་ཞུ་ས་གི་རིགས་དང་། དེ་ནི་ང་རང་གི་ཁ་གསལ་བཟོ་ནས་འདི་ཚོ་ཚང་མ་ད་ཆ་ལག་སུ་བྲིས་བསྡད་པའི་བཟོ་འདྲ་བོ་ཡིན་དུས། དེ་ནི་ཁྱད་པར་དུ་ང་རང་གི་ངོས་ནས་བཤད་ན་ལོ་རྒྱུས་ལ་དེ་ནི་ཁ་སྐོང་གསར་པ་ཞིག་རེད་པ་ངས་སྤོབས་པ་ཡོད་ལ། ང་རང་གི་ཡིད་ཆེས་བྱས་བསྡད་ཡོད། ད་ག་ནང་བཞིན་གྱི་ངས་འདི་ནང་ཞུ་འདོད་པ་གཅིག་དེ། དམིགས་བསལ་ཆོས་བརྒྱུད་ས་སྐྱ་པ་བོད་ཕྱི་ནང་གཉིས་ཆ་ལ་ཞུ་འདོད་པ་ག་རེ་ཞུ་ཟེར་ན། ངས་འདི་ནང་ལོགས་ལ་སྤྱིར་བཏང་དེ་ནི་ཞྭ་མོ་མཐོང་གྲོལ་རིན་པོ་ཆེ་བཀའ་རྒྱ་མ་ཟེར་མཁན་རིགས་གཉིས་བྲིས་བཞག་ཡོད། དེ་ཡང་ང་རང་གིས་ཐག་བཅད་པ་དེ་འདྲ་གང་ཡང་མེད། ཡིན་ན་ག་ཞུ་དགོས་ན་ཞུས་ནས། གང་ཡིན་ཟེར་ན། དེ་ནི་དེང་སང་ཆོས་བརྒྱུད་ས་སྐྱ་པ་ཡིན་ན་རེད། དེ་ནི་སྤྲུལ་སྐུ་དེ་ཚོ་ཡར་ཁྲི་སྟོན་མཛད་སྒོ་བྱེད་པའི་སྐབས་ལ། དེ་ནི་རྟེན་འབྲེལ་གྱི་ཆེད་དུ་དེ་ནི་ས་གཞི་དེ་ཡར་ཕུལ་ཡོང་དུས། དེ་ཞང་གི་རིན་པོ་ཆེ་བ་མར་གནང་འོང་དུས། དེ་འགོ་ཆེ་དེ་ནས་བཟུང་སྟེ་སྤྲུལ་སྐུ་ཁོ་རང་བ་གྱོན་ཆོག་ཆོག་རྣམ་པ་བཟོ་འདྲ་བོ། གྱོན་བསྡད་པའི་རྣམ་པ་འདྲ་བོ། དེ་ནས་ཡང་སྐུ་ཕྲེང་སྐུ་གོང་མ་དེ་དཔེ་མཚན་སྙན་གྲགས་ཆེན་པོ་དང་། དེ་ནས་བླ་མ་རྣམ་པའི་དབུ་ལྷ་ཕེབས་མྱོང་ནས་ཁོ་གྱོན་སྲོལ་ཡོད་པ་ཡིན་ན། དེའི་སྐུ་ཕྲེང་རྗེས་མ་དེ་ཡང་མུ་མཐུད་ནས་གྱོན་བསྡད་པའི་གི་རྣམ་པ་འདྲ་བོ་ཞིག་ད་གང་ལྟར་ཡང་ཐོག་ཏུ་གོ་ས་གི་རྣམ་པ་འདྲ་བོ་དང་། ཁྱད་པར་དུ་དེང་སང་སྤྱི་ཚོགས་ནང་ལོགས་ལ་དེ་ནས་ཅིག་དཔལ་འབྱོར་མཁོ་སྤྲོད་བཟོ་ཡ་གི་རྣམ་པ་འདྲ་བོ་ཞིག་མང་པོ་ཚོགས་བསྡད་འདུག་དེ་དོན་ནང་བཞིན་ང་ཚོ་ཆོས་བརྒྱུད་ས་སྐྱ་པ་ཡིན་ན་མཁན་ཆེན་ལ་མཁན་ཆེན་གྱི་དབུ་ཞྭ་གྱོན་སྟངས། མཁན་ཆུང་ཡིན་ན་མཁན་ཆུང་གི་དབུ་ཞྭ་གྱོན་སྟངས། གྲྭ་བཙུན་གྲྭ་པ་དང་བླ་མ་ཡང་དབུ་ཞྭ་གྱོན་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད་བ། དེ་ཚོ་ཚང་མ་སྤྱིར་བཏང་ངས་འདི་ནང་ཁ་གསལ་པོ་བཟོས་བྱས་ཙང་། དེ་ཚོ་ད་དེ་ཚོ་དབྱེ་བ་དེ་སྤྱི་ཡོངས་ཀྱི་ཆ་ནས་ད་ཆོས་ལ་དོ་སྣང་བྱས་ནས་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་ལས་ཀྱང་དུས་རབས་གཞོན་སྐྱེས་དེ་ཚོ་གི་ཐོབ་ཐང་གི་རྣམ་པ་འདྲ་བོ་བྱས་ནས་ཅིག་དེ་འདྲའི་གི་རྣམ་གཞག་རྩ་ནས་ཧ་མ་གོ། མང་པོ་ཞིག་འདུག་དེ་ནི་དེ་ཚོ་ལའང་ངས་ཁ་གསལ་པོ་ཞེ་པོ་ཞེ་པོ་འདི་ནང་བྲིས་བཞག་ཡོད། དེ་ཡིན་དུས་ངས་དེ་རིང་ཞུ་བསྡད་པ་དེ་བོད་ཕྱི་ནང་གཉིས་ཆ་གི་ཆོས་བརྒྱུད་ས་སྐྱ་པའི་ནང་ལོགས་ལ་བསྡད་བསྡད་མཁན་གྱི་མཁན་བླ་སྤྲུལ་རེད། དགེ་སྡེ་ཁག་གི་དབུ་འཛིན་རྣམ་པ་ལ་ག་རེ་ཞུ་འདོད་བྱུང་ཟེར་ན། འདིའི་ས་གཞི་འདི་གང་བྱུང་མང་བྱུང་གྱོན་མི་ཆོག་པ། ངས་འདི་ནས་པའི་སྤྱི་པའི་གི་ཅིག་འགན་ཡོད་པའི་རྒྱུ་མཚན་དང་། ད་རེས་འདིའི་རྩོམ་པ་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མ་འོངས་པ་འདི་ལ་དོ་སྣང་ཆེ་ཙམ་གནང་ནས། དེ་ནི་ག་འདྲ་ཞིག་ནས་གྱོན་ཆོག་གི་ཡོད་པ་རེད། ངས་འདི་ནས་བྲིས་བཞག་ཡོད། སུས་གི་གྱོན་ཆོག་གི་རེད། སུས་གྱོན་ཆོག་གི་མ་རེད། ཁྱད་པར་དུ་ཆོས་བརྒྱུད་ཁག་གི་དེ་ལྟར་ཁར་ཆོས་བརྒྱུད་ས་སྐྱ་པའི་གི་ད་ལྟ་བཤད་གྲྭ་ཁག་གི་ནང་ལོགས་ལ་མཁན་ཆེན་རྣམ་པའི་གི་ཞྭ་མོ་ག་རེ་ག་རེ་གྱོན་དགོས་ཀྱི་ཡོད། དེ་ལ་སྐེ་དཀྲིས་གསུམ་པ་གཉིས་པ་དང་པོ་ཡིན་དུས་དེ་སྡེ་སྣོད་གསུམ་གྱི་མཚན་གཞི་དང་། བསླབ་པ་གསུམ་གྱི་མཚན་གཞི་དང་། དེ་ནི་ག་ས་བདེན་པ་གཉིས་ཀྱི་མཚན་གཞི་དང་། ད་དེ་འདྲའི་གི་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་མཁན་པོ་ཡིན་ཡིན་ཟེར་ན་ཡང་གྱོན་ཚར་རེ་ནི་ཡ་ཅིག་མཁན་པོ་ཟེར་མིང་ཐོགས་ཚར་རེ་ནི་སྡེ་སྣོད་གསུམ་གྱི་སྐེ་དཀྲིས་གསུམ་གྱོན་བསྡད་གི་དེ་འདྲའི་གི་ལུགས་སྲོལ་ཧ་ཅང་གི་ཐག་སྐྱོ་བོ། དེ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་མི་ཤེས་མཁན་དེ་ནི་མང་པོ་ཡོང་བསྡད་ཡོད། དེ་རིང་ངས་སྤོབས་པ་ཆེན་པོའི་སྒོ་ནས་ངེས་པར་དུ་དེ་ནི་མཁན་ཆེན་རྣམ་པས་ཡང་མཁན་ཆེན་རྣམ་པས་དབུ་ཞྭ་ག་རེ་ག་རེ་གྱོན་དགོས་ཀྱི་ཡོད་མེད། དེའི་འོག་ལ་ད་ཁོ་རང་གི་ཅིག་གནས་རི་ལ་དཔག་པའི་མཁན་པོ་ཡོད་རེད། ད་ང་ཚོ་བསླབ་པ་རྒན་གཞོན། ང་ཚོ་ཆོས་ལུགས་ལ་བཤད་ན་བསླབ་པ་རྒན་གཞོན་ཟེར་ཡོད་རེད། དེ་བསླབ་པ་རྒན་གཞོན་པའི་ཁོ་རང་གི་དེ་མཁན་པོ་ཡིན་ན་ཞྭ་མོ་ག་རེ་ག་རེ་གྱོན་དགོས་ཡོད་མེད། དེ་ནི་གྲྭ་མོ་བྱིངས་ཀྱིས་ག་རེ་གྱོན་དགོས་ཡོད་མེད། དེ་ནི་བཙུན་མ་གིས་ག་རེ་གྱོན་དགོས་ཡོད་མེད། དེ་ཚོ་ཞུ་དོན་ངས་རིམ་པ་ནང་མ་སོང་ན་ད་ཆོས་ལུགས་ནང་ཁ་ཤས་ཡོད་ན་མ་གཏོགས། ད་ང་རང་གང་མཐོང་བ་བཀའ་འདྲི་ཞུས་ནས་གང་རག་པ་དེ་འདི་ནང་འཁྱེར་བསྡད་པ་ཡིན་དུས། ངེས་པར་དུ་དེ་ནི་རྒྱ་ཕྱི་ནང་གང་ཡོད་པ་ཆོས་བརྒྱུད་ས་སྐྱ་ཡོད་ངེས་པ་ལ་འདི་ཚོ་དོ་སྣང་ངེས་པར་དུ་གནང་རོགས་གནང་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་གི་དང་གསུང་འདོན་ཤུགས་ཆེན་པོ་ཞིག་ཞུ་འདོད་བྱུང་སོང་ཞུ་ཅིག་ཡིན། དེ་ནས་མཐའ་མ་ལ་ད་ང་རང་འདི་ས་སྐྱ་མཐོང་གྲོལ་རིན་པོ་ཆེ་འདི་གཙོ་སྒྲིག་བྱེད་པའི་སྐབས་ལ་ད་ལྟ་གོང་ལ་ཞུ་བ་ནང་བཞིན་གྱི་དེ་ཅིག་ས་སྐྱ་མཐོང་གྲོལ་རིན་པོ་ཆེ་འདི་ལ་དེ་ནི་ཅིག་བཀའ་འདྲི་དགོངས་སྐོར་ཞུ་ས་དེ་ཚོའི་སྐོར་ལོ་ཟླ་ཧ་ཅང་ཡག་པོ་གནང་སོང་། དེ་ཚོ་ལ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། དེ་ནི་ད་ག་ནང་བཞིན་གྱི་ད་ངའི་སྡེ་འདི་ལ་ཡང་བྲི་ཉན་དགོས་ཀྱི་ཡོད་རེད། བྲི་བ་ཙམ་མ་ཚད་ཡང་ཅིག་པར་སྐྲུན་བྱེད་ས་དགོས་དུས་ད་ང་རང་ག་དུས་ཡིན་ན་ཡང་ད་འདི་གི་ཐེངས་མ་གསུམ་པ་བཞི་པ་ཟིན་ཆགས་ཀྱི་ཡོད། དེ་ནི་བོད་ཀྱི་དཔེ་མཛོད་ཁང་དགེ་ཆེན་ལྷག་རྡོར་ལགས་ད་ག་དུས་ཞུས་ན་ཡང་དེ་ནི་ཅིག་དགའ་ཞིང་སྤྲོ་བ་ཐུགས་བརྩེ་ཆེན་པོའི་སྒོ་ནས་ང་རང་ལ་དེ་དང་རྣམ་པ་གང་དང་རྒྱབ་སྐྱོར་བྱེད་ཀྱི་འདུག་སྤྱིར་བཏང་ང་གཅིག་པོ་ཞིག་མ་རེད། ང་རང་གི་མཐོང་སྣང་ལ་ད་སྤྱིར་བཏང་ང་རྒྱ་གར་ལ་ཡིན་ན་ལོ་20་30་མ་སོང་ཙམ་འགྲོ་གི་ཡོད་རེད། གངས་ཅན་སྐྱིད་གཤོངས་འདི་ནས་ལོ་ན་ལོ་10་15་ཙམ་འཁོར་འགྲོ་གི་ཡོད་རེད། དེ་ཚོ་ལ་བསམ་བློ་གཏོང་དུས་བོད་ཀྱི་དཔེ་མཛོད་ཁང་གི་དེ་ནི་རིག་གཞུང་ལ་ཧ་ཅང་གི་ཅིག་བདག་གཅེས་ཡག་པོ་བྱས་དེ་ཉིད། ཁྱད་པར་དུ་ཤེས་ཡོན་ཅན་ལ་ཅིག་མཐོང་སྤྲད་དེ་ཉིད། དེ་ནི་རྩོམ་པ་པོ་ང་གཅིག་པོ་མ་རེད། ད་འདས་པའི་མང་པོ་ལ་དབུ་འབྱེད་མཛད་ཡོང་དུས་རྩོམ་པ་པོ་མང་པོ་ལ་གསོལ་ཞབས་བྱས་དེ་ཡོང་དུས་དེ་ཚོ་ཚང་མ་ཅིག་ལོ་རྒྱུས་ཤིག་ཏུ་ཅིག་ཤེས་རིག་གི་ངོ་བོ་དང་ཅིག་ག་རེ་ཟེར་རེད། མི་ཉམས་རྒྱུན་འཛིན་བྱེད་པ་ངས་100%ངོས་འཛིན་བྱེད་དགོས། དེ་ཡིན་དུས་རྒན་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་ཡིན། དེ་ནས་ད་ག་ནང་བཞིན་གྱི་ད་ང་རང་ཡང་ཚོང་ཚོ་སྤྱིར་བཏང་རྩོམ་པ་པོ་དེ་གི་སོ་སོ་དོ་བདག་གི་ཞུ་དག་གཏོང་ཡ་དེ་ཧ་ཅང་ཁག་པོ་རེད་ཤག་དཔེར་ན་སྔ་མ་ང་རང་གི་རིགས་ལམ་གྱི་སྡེ་ཟེར་དྲན་ཉིན་གོང་ནས་ཚེ་ང་རང་མིང་དེ་དག་ཆ་ནོར་ཤག་ད་ཐེངས་མ་ག་ཚད་བླུགས་བཞག་ན་དག་ཆ་ཡིག་ཆ་ཅིག་བྲིས་བཞག་འདུག་དེ་ཡིན་དུས་མི་གཞན་པ་ཞིག་ལ་མིང་ཅིག་ཕར་ཚུར་བསྟན་དགོས་ཡིན་དུས་དེ་ནི་ང་རང་གི་སྤུན་མཆེད་དེ་ནས་སེ་ར་ལ་དགེ་བཤེས་ལྷ་རམས་པ་དགེ་བསོད་ནམས་རྡོ་རྗེ་མཆོག་གིས་ཡང་དེ་ལ་ཅིག་ཐུགས་ཁུར་རྒྱ་ཆེན་པོ་གནང་སོང་། དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དེ་བོད་ཀྱི་དཔེ་མཛོད་ཀྱི་དེ་ནས་གཙོ་སྒྲིག་འགན་འཛིན་རྒན་ངེས་བརྟན་རེད། དེ་ནས་རྒན་བློ་བཟང་ཡར་འཕེལ། དེ་ནས་སྐལ་བཟང་བུ་མོ། ད་ཁོང་ཚོ་ཡང་ང་རང་གི་དུས་དང་དུས་སུ་ལ་ཅིག་ག་རེ་ནོར་འཁྲུལ་ཞུས་ན་ཅིག་གྲོགས་པོ་རང་རང་གི་འདུ་ཤེས་བྱས་ན་ག་རེ་ནོར་ཡོད་ན་འདི་ནས་ནོར་ངོ་ཚ་ལམ་སྟོན་དཔེ་བྱས་སོང་། དེ་ཚོ་ཚང་མ་ཁ་ཞེ་གཉིས་མེད་སྒོ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་གྱི་ད་ང་ལ་ཁ་ཤས་ལབ་རེད། ཁྱེད་བསྡད་ཞེ་པོའི་པར་སྐྲུན་མང་པོ་བྱས་འདུག་དཔལ་འབྱོར་ཞེ་པོ་ཡོད་ས་རེད་ལབ་འདུག་ང་འདྲ་དངོས་གནས་དྲང་གནས་དཔལ་འབྱོར་མེད། ཡིན་ན་ང་རང་དུ་རྒྱུན་ལས་བསྡད་པའི་སྐབས་ལ་གླ་ཆ་ཐག་ཆོད་བཟོས་རེད། དེ་དང་དེ་ནས་ཕྱི་ལོགས་ན་འགྲོ་ཡ་རང་འགྲོ་རེད། ཅིག་བྱ་ཐུབ་ཟེར་ན་ཁ་ཤས་སྤྲད་དང་དེ་ཚོ་རྐྱང་རྐྱང་པར་སྐྲུན་བྱས་ཡ་མ་གཏོགས་ང་ལ་དངོས་གནས་གཞན་ནང་བཞིན་གྱི་ཅིག་དཔལ་འབྱོར་ཡོད་མཁན་གཏན་ནས་མེད། ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་སྡེ་འདི་ལ་རོགས་པ་བྱེད་རོགས་ཚེ་ལབ་ཡ་ལ་དཔེ་འཚེར་པོ་ཡོད། དེ་ཡིན་ན་ཡང་ད་རེས་འདིའི་སྡེ་འདི་ལ་སྐབས་17གྱི་མཐའ་མ་ལ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་ཇ་འཐུང་ས་ལ་ཅི་འགྲོ་མི་འགྲོ་བཤད་ནས་དེ་ནི་སྡེ་འདི་ནས་བྲི་གི་ཡོད་པའི་སྐད་ཆ་བཤད་དེ། ད་ལྟ་ང་ཚོ་ད་སྤྱི་འཐུས་ཟུར་པ་ལྷོ་ཨ་ཧྥི་རི་ཀའི་གི་དོན་གཅོད་རྒན་དབང་ཆེན་དང་། དེ་ནས་ཨ་རིའི་གི་སྤྱི་འཐུས་ཟུར་པ་ཚེ་རིང་དོན་གྲུབ་དང་། ཚེ་རིང་དོན་གྲུབ་མ་རེད། ཁོ་ག་རེ་ཟེར། དོན་གྲུབ་ཚེ་རིང་དང་ད་ཁོ་རང་གི་སྐུ་ཟླ་ཡིན་ས་རེད། སྒྲོལ་མ་ཚེ་རིང་ཕ་ཤི་ཡིན་ས་ཡོད། ཁོང་རྣམ་པ་གསུམ་གྱིས་གུས་པ་གི་དེ་ནི་ཅི་འགྲོ་མི་འགྲོ་བྱས་ནས་དེ་ནི་ཅིག་བཟོ་ཐུབ་ན་ཟེར། ཁོང་གཉིས་ཀྱིས་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནི་སྡེ་འདི་འགྲོ་སོང་ཕྱེད་ཀ་ཕྱེད་ཀ་གནང་སོང་། དེ་ཡིན་དུས་ངེད་ཀྱི་ད་རེས་ཁོང་ང་རང་གི་ཕྱག་རོགས་སྐུ་ངོ་རྣམ་པ་གཉིས་རེད། དེ་ནི་ཁོས་གི་བཟའ་ཟླ་གསུམ་ལ་ཡང་ས་ཆུང་བདག་མོ་གཉིས་ཀ་བྱས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནི་དེ་རིང་གུས་པས་ཀྱི་འདི་སྡེ་འདི་བྲིས་ནས་དེ་ནི་དགེ་བའི་རྩ་བ་ཅུང་ཟད་ཡོད་པ་ཡིན་ན། སྐྱབས་མགོན་དོན་གྱི་བདག་པོ་གཙོ་བོ་དང་། དེ་ནི་རང་གི་དྲིན་ཆེན་རྩ་བའི་བླ་མ་འདི་ཕྱི་གི་སྐྱབས་གནས་དམ་པ། དེ་ནི་ཁོང་རྣམ་པ་གཉིས་གཙོས་བྱས་པའི་དེ་ནི་ཆོས་བརྒྱུད་བླ་ཆེན་རྣམ་པ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་བ་དང་། ཁྱད་པར་དུ་བོད་ཀྱི་དཔེ་མཛོད་ཁང་གི་ལས་སྡེ་བྱ་གཞག་ཡོངས་སུ་རྫོགས་པ་འབད་མེད་ལྷུན་གྱིས་འགྲུབ་པ་དང་གེགས་མེད་ཡོངས་སུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མཁན་པོ་ལགས། ད་ཁྱེད་རང་གིས་བཀའ་གནང་བ་ནང་བཞིན། ང་རང་ཚོ་གི་ཆ་ཚང་ཤེས་ཀྱི་མེད་ན་ཡང་གང་ལ་གང་འཚམ་གྱི་ལོ་གི་ཆ་ནས་རྒན་པ། ཤེས་ཡོན་གྱི་ཆ་ནས་རྒན་པ། ཉམས་མྱོང་གི་ཆ་ནས་རྒན་པ་ཆགས་བསྡད་མཁན་དེ་ཚོ་གིས་ཨ་ནི་ཁོ་ལྟ་སྒོམ་སྤྱོད་གསུམ་ཆ་ཚང་ཐོག་ནས་གང་ཐུབ་ཐུབ་ཀྱིས་བསྟན་པ་དག་ཐེར་བྱས་ཏེ་དཔེ་གལ་ཆེན་པོ་ཡིན་ཙང་། ཨ་ནི་ཁྱེད་རང་གིས་འདི་འདྲའི་འབད་བརྩོན་གནང་བ་ལ་ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ་ཟེར་ཡས་དང་། དེ་མ་བྱས་པ་ཡིན་ན་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། མ་དག་རྒྱུན་འབྱམས་ཟེར་ཏེ། ང་ཚོ་མང་ཆེ་ཅིག་གིས་གཟབ་གཟབ་བྱས་ནས་འདི་རྩད་གཅོད་བྱས་ནས་ཡིན་དང་མ་ཡིན་བྱེད་མཁན་དཔེ་ཉམས་ཞིབ་ཡིན་ན་ཅིག་ཟེར་གྱི་འདུག་བ། དེ་འདྲ་བྱེད་མཁན་དཔེ་དཀོན་པོ་རེད་བ། སྔོན་མ་ནས་དེ་འདྲ་བྱེད་ཀྱི་འདུག་ཟེར་འགྲོ་བཞག་རེད། ད་དེ་ཏོག་ཙམ་མ་འདྲ་བྱུང་ན་སྔོན་མ་དེ་འདྲས་མ་རེད། ད་དེང་སང་མ་འདྲ་ཞིག་བཟོས་བཞག་མདོག་མདོག་དེ་འདྲས་བྱེད་ཀྱི་འདུག་བ། དེ་བྱེད་དུས་དེ་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ་ཞུ་ཡས་དང་། ད་འདིའི་རྗེས་ལ་རྒན་ལགས། འདིའི་སྒོ་མང་གི་ཨ་ནི་བཀའ་རམས་པ་རྒན་འཇིགས་མེད་བསྟན་འཛིན་ལགས་ཀྱིས། ད་ལྟ་དབུ་མ་འཇུག་པའི་གདམས་ངག་ད་གིན་ངས་རོབ་ཙམ་ལབ་པ་ནང་བཞིན་དེའི་འགྲེལ་པ། ད་དཔྱད་པ་མང་པོ་བྱས་ནས་རྩོམ་གནང་བ་འདིའི་སྐོར་ལ། ད་འདི་ནས་གསུངས་ན་འདི་ནས་གསུངས་ན། རྒྱལ་པོ་རང་མེད་པ་བྱས། སྐར་མ་ག་ཚོད་རེད། སྐར་མ་10། རབ་འབྱམས་གསུང་རབ་ཀུན་ལ་ལྟ་ཡི་མིག་སྐལ་བཟང་ཐར་པར་འཇུག་པའི་འགྲོ་ངེས་མཆོག་བརྩེ་བས་འཁྱུད་པའི་ཐབས་མཁས་མཛད་པ་ཡིས། སྲིད་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཞིང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་དེ་རིང་འདིར་ཕེབས་པའི་དཔེ་མཛོད་འགན་འཛིན་མཆོག་དང་། ཨ་ནི་མདུན་ན་བཞུགས་པའི་ཨ་ནི་བཀའ་རམས་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་རྒན་གཞོན་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་ངོ་སྤྲོད་ཞུ་ཡས་འདི་གི་ཨ་ནི་མཚན་བྱང་འདི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་འཇུག་པའི་གདམས་ངག་གི་འགྲེལ་ཆེན་འདི་ཞུ་གི་ཡོད་རེད། ད་འདི་གཞུང་འདི་མར་བཤད་ཡོང་དུས་ག་ལ་སྡེ་ཚན་ཨ་ནི་བརྗོད་བྱ་གཙོ་བོ་འདྲ་བོ་དེ་སྡེ་ཚན་14་ལ་བགོས་ནས་ཕར་བཤད་བཞག་ཡོད། སྡེ་ཚན་14་འདི་ཡང་ཨ་ནི་དཔེ་ཀ་སྡེ་ཁ་སྡེ་བྱས་ནས་འདུག་སེ་མིང་བཏགས་ནས་འདུག་སེ་བཤད་བཞག་ཡོད། གཞུང་འདི་ཨ་ནི་དཔེ་འགྲེལ་བཤད་རྒྱབ་ས་གི་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་དབུ་མ་འཇུག་པ་གི་གདམས་ངག་ཉོན་མོངས་སྐྱོན་རྣམས་མ་ལུས་འཇུག་ས་ད་རྒན་གྱིས་གསུངས་པ་ནང་བཞིན་ཨ་ནི་གདམས་ངག་སྒོ་ནས་འཇུག་པ་དང་འདི་རྩ་བ་ལ་བཞག་ནས། ཨ་ནི་སྡེ་ཚན་སོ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 ་ལ་ཨ་ནི་དབུ་མ་འཇུག་པ་གི་རྩ་བ་ཁ་ཐུག་ཁ་ཐུག་གི་འགྲེལ་ཡོད་པ་དེ་ཚོ་དྲངས། ཨ་ནི་དེ་གི་ནང་ལ་འགྲེལ་དྲངས་འོང་དུས་ག་ལ་དེ་ལ་ཨ་ནི་དཔེ་ས་དགེ་བཀའ་རྙིང་གི་ཛ་ཡ་པཎྜི་ཏ་རྒྱ་གར་གྱི་མཁས་པ་ཛ་ཡ་པཎྜི་ཏ་ལ་སོགས་པ་ཨ་ནི་ས་དགེ་བཀའ་རྙིང་གི་ཨ་ནི་རྗེ་རིན་པོ་ཆེ་སྔོན་དུ་བྱོན་ཟིན་པ་དང་རྗེ་རིན་པོ་ཆེ་རང་གི་གཞུང་དང་ཕྱིས་འབྱུང་གི་ཨ་ནི་རྗེ་རིན་པོ་ཆེ་ལ་དགག་བཞག་གནང་བསྡད་མཁན་དེ་འདྲའི་གི་རིགས་སུ་གཏོགས་པ་ཆ་ཚང་འདི་ནང་ལ་གསལ་བོར་བཀོད་ནས། ཨ་ནི་དབུ་མ་འཇུག་པ་གི་འགྲེལ་བ་གཙོ་བོ་འདི་ཚོ་བཅུ་གྲངས་ཤིག་འདུག་བྱས་ནས་ཨ་ནི་གཙོ་བོ་བཀོད་ནས་དེ་ལ་དགག་བཞག་སྤོང་གསུམ་ཨ་ནི་རང་ལུགས་ག་འདྲས་བཞག་དགོས་མིན་དེ་ཆ་ཚང་འདུག་བྱས་ནས་གསལ་བོ་བྱས་ནས་བཤད་བཞག་གི་འདུག་ཟེར། ད་འདི་གཞུང་འདི་ལྟ་བ་ལ་སྔོན་འགྲོའི་ཆ་རྐྱེན་འདྲ་བོ་དེ་དབུ་མའི་གཞུང་ལུགས་ལ་སྦྱངས་པ་ཡག་པོ་ཡོད་དེ་ངེས་ཅིག་མ་གཏོགས་གཞན་དགེ་མཚན་གལ་ཆེན་པོ་གང་ཡང་ཡོད་མ་རེད་དེ་ལ། ཨ་ནི་ད་དེ་གཞུང་འདི་ཁོ་རང་གི་བརྗོད་བྱ་དང་འབྲེལ་ནས་ཨ་ནི་ངོ་སྤྲོད་ཏོག་ཙམ་ཅིག་རྒྱས་པ་རེ་ཕར་ཞུས་པ་ཡིན་ན། ཨ་ནི་གཞུང་འདི་གི་དེ་རྩ་བ་དེ་གི་ཨ་ནི་འཇུག་པ་གི་ཐོག་མ་དེ་ལ་ག་རེ་བཤད་ཡོད་ཟེར་ན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ལབ་འོང་དུས་ག་ལ། བདག་འགོག་ཟེར་ཡས་དེ་ད་ཨ་ནི་ཉེས་སྐྱོན་འབྱུང་ས་འཁོར་བ་ན་གནས་དེ་གི་ཨ་ནི་སྐྱེ་རྒ་ན་འཆི་ལ་སོགས་པ་དང་ཨ་ནི་ཞེ་སྡང་དང་འདོད་ཆགས་ལ་སོགས་པ་དེ་འདྲའི་ང་ཚོ་གི་ཉེས་སྐྱོན་འབྱུང་ས་གི་རྩ་བ་དེ་འཇིག་ཚོགས་ལ་ལྟ་བ་ཆགས་ཏེ་འཇིག་ལྟ་ཆགས་བསྡད་ཡོད་རེད། འདི་ཆགས་འོང་དུས་ག་ལ་ཨ་ནི་ག་ཟེར་དགོས་རེད། ད་ཐར་པ་འདོད་པ་རྣམས་ཀྱིས་ཨ་ནི་ག་རེ་སྤང་དགོས་རེད་ཟེར་བ་ཡིན་ན་འཇིག་ལྟ་སྤང་དགོས་རེད། ཉེས་སྐྱོན་གང་ལས་འབྱུང་ས་གི་རྩ་བ་འཇིག་ལྟ་སྤང་དགོས་རེད། ད་འཇིག་ལྟ་སྤང་བ་བཤད་ཡོང་དུས་ག་ལ་ཨ་ནི་ཐལ་འགྱུར་བ་ཁོ་རང་གི་འཇིག་ལྟ་སྤང་བ་བཤད་སྟངས་གཅིག་ཡོད་རེད་དེ། བྱེ་བྲག་སྨྲ་བ་ནས་བཟུང་སྟེ་རང་རྒྱུད་པ་མན་ཆད་ཀྱི་ཆ་ཚང་གིས་འཇིག་ལྟ་སྤང་བ་བཤད་ཀྱི་ཡོད་རེད་དེ། ཨ་ནི་འཇིག་ལྟ་སྤང་བ་བཤད་ཀྱི་འདིའི་འོག་ཏག་ཏག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་སྡེ་བྱེ་བྲག་སྨྲ་བ་དེ་ཚོ་ཕུང་པོ་ལས་གཞན་བདག་གྲུབ་མེད་པའི་ཕྱིར་བདག་དོན་དམིགས་པ་ཕུང་པོ་ཁོ་ནའོ་ཟེར་ཡོང་དུས་ག་ལ་དེ་ཚོ་དབུ་མ་དཔལ་ལྡན་ཟླ་བ་གྲགས་པ་ཐལ་འགྱུར་བ་རང་གིས་བཤད་བཞག་རྒྱུ་གི་འཇིག་ལྟའི་གི་ཡུལ་གང་ཟག་གི་བདག་མེད་ཀྱི་ལྡོག་ཕྱོགས་བདག་ཡོད་པར་འཛིན་པ་བདག་ཏུ་གྲུབ་པ་ལྟ་བུའི་ཨ་ནི་དེ་འདྲའི་གི་ཨ་ནི་བདག་འཛིན་དེ་ཨ་ནི་བདག་འཛིན་ཀུན་བརྟགས་དེ་དག་དེ་ཚོ་གི་གྲུབ་མཐའ་སྨྲ་བ་དེ་དག་གི་རྒྱུད་ལ་ཡོད་རེད་ཟེར་ལབ་ནས་ད་གང་ལྟར་ཨ་ནི་བྱས་ཙང་ཨ་ནི་གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ་ད་རྗེ་རིན་པོ་ཆེ་གི་དེའི་སྐབས་སུ་ལ་འདི་གི་ཨ་ནི་ཕྱོགས་སྔ་དེ་ལ་བདག་ཁས་ལེན་གྱི་དེ་ལ་བྱེ་བྲག་སྨྲ་བ་ནས་བཟུང་སྟེ་རང་རྒྱུད་པ་མན་ཆད་ཆ་ཚང་བཞག་བཞག་ཡོད་རེད། བྱས་ཙང་འདི་ཚོ་གི་ཨ་ནི་ཐལ་འགྱུར་བའི་བཤད་སྟངས་བྱས་པ་ཡིན་ན། ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན་དེ་ཚོ་ཆ་ཚང་གི་ཨ་ནི་འཇིག་ལྟ་སྤང་ཚུལ་འདི་གིས་ཉོན་མོངས་སྤང་ཐུབ་ཀྱི་མ་རེད། འཇིག་ལྟ་སྤང་ཚུལ་དེ་ཐལ་འགྱུར་བ་རང་གི་བཤད་སྟངས་འདི་གི་ཨ་ནི་བདག་ངོས་འཛིན་སྟངས་འདི་གི་དབང་དུ་བྱས་ན་ཨ་ནི་བདག་མེད་སྟོང་ཚུལ་འདི་སྒོམ་པ་གཞི་བཞག་བྱས་ན་མ་གཏོགས་ཨ་ནི་རང་རྒྱུད་པ་མན་ཆད་འདི་གིས་ཨ་ནི་སྤང་ནུས་ཀྱི་མ་རེད། བཤད་ཡོང་དུས་ག་ལ། ད་འདིའི་ནང་ལ་ག་རེ་བཤད་བཞག་ཡོད་རེད་ཟེར་དུས་ག་ལ་རང་རྒྱུད་པ་མན་ཆད་ཀྱིས་གང་ཟག་གི་བདག་མེད་ཀྱི་འདོད་སྟངས་ག་འདྲ་ག་འདྲ་ཡིན་མིན་འདི་ཨ་ནི་དཔེ་གསལ་ཞིང་དག་པ་ཅིག་འདི་ན་བཀོད་བཞག་ཡོད། ཨ་ནི་དེ་འདྲའི་གི་བདག་མེད་དེ་ལ་ཨ་ནི་བདག་མེད་དེ་ཨ་ནི་དེ་ཚོ་ཆ་ཚང་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཆགས་དུས་ག་ལ་ད་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡིན་དུས་ག་ལ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཤཱཀྱ་ཤྲཱི་གི་ནང་གི་གང་ཟག་གི་བདག་མེད་དེ་ཁས་ལེན་དགོས་པ་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བདག་མེད་དེ་ཁས་ལེན་དགོས་པ་རེད། ཁས་ལེན་དགོས་ཀྱི་ཡོད་རེད་དེ། ཨ་ནི་ ད་ཁས་ལེན་དགོས་ཀྱི་ཡོད་ན་དེ་འདྲའི་གི་བདག་མེད་པ་ཟེར་དེ་བདག་མེད་ཀྱི་ཨ་ནི་ཡ་མཐའི་མཚམས་དང་མ་མཐའི་མཚམས་ཟེར་དེ་ག་བ་ནས་བཞག་དགོས་ཀྱི་རེད། ད་ཡ་མཐའི་མཚམས་དང་མ་མཐའི་མཚམས་དེ་བཞག་མ་ཐུབ་པ་ཡིན་ན་ད་དེ་ནང་ལོགས་ནས་ག་རེ་ཟེར་དགོས་རེད། ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་འགའ་ཞིག་ལ་དབུ་མ་འཇུག་པ་རང་གི་ནང་ལོགས་ཁ་ཅིག་དེ་ཉིད་གཞན་གྱིས་བཏགས་མི་རྟག་ལ་སོགས་བརྗོད་མོད་གང་ཟག་རྫས་ཡོད་འདོད་ལབ་དུས་ཀ་གང་ཟག་རྫས་ཡོད་འདོད་ཡོང་དུས་ཀ་ལ་རང་རྐྱ་ཐུབ་པའི་རྫས་ཡོད་བཤད་ཡོང་གི། ད་རང་རྐྱ་ཐུབ་པའི་རྫས་ཡོད་བཤད་ཡོང་དུས་ཀ་ལ་དེ་ཚོ་ལྟ་བའི་ཆ་ནས་ཨ་ནི་ནང་པ་མ་རེད་ཟེར་ལབ་ནས་ཨ་ནི་ས་སྐྱ་པཎྜི་ཏ་ལ་སོགས་པ་ཨ་ནི་སློབ་དཔོན་ལེགས་ག་ཟེ་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་གི་ཨ་ནི་གནས་སྨྲ་བ་ལ་སོགས་པ་དེ་ཚོ་གྲས་དེ། ཨ་ནི་གང་ཟག་གི་བདག་ཡོད་པ་འདོད་མཁན་ལ་བཤད་ཡོང་དུས་ལྟ་བའི་ཆ་ནས་ཨ་ནི་ས་སྐྱ་པཎྜི་ཏ་ལ་སོགས་པ་དེ་ཚོ་གི་ད་ཨ་ནི་དུ་མཁས་པ་མང་པོ་གི་ད་ཨ་ནི་ལྟ་བའི་ཆ་ནས་ནང་པ་མ་རེད་ད་དེ་བཤད་ཡོང་དེ་བཤད་ཡོང་དུས་ག་ལ་ཕྱག་རྒྱ་བཞིའི་ནང་གི་བདག་མེད་ཀྱི་ལྟ་བའི་མཚམས་དེ་ག་བ་ནས་བཞག་དགོས་རེད། ད་ཡ་མཐའི་མཚམས་མ་མཐའི་མཚམས་ག་བ་ནས་བཞག་དགོས་རེད། ད་དེ་ཚོ་ཆ་ཚང་ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་འགའ་ཞིག་དེ་ལྟ་བའི་ཆ་ནས་ནང་པ་ལ་འདུས་ཀྱི་རེད་འདུས་ཀྱི་མ་རེད། དེ་ཚོ་ཆ་ཚང་ག་ཨ་ནི་པའི་འགྲེལ་བཤད་གསལ་ཤིང་ཟེར་བ་དེ་ནང་ལ་བཀོད་བཞག་ཡོད། ཨ་ནི་དེ་ཡང་མ་ཚད་ད་ད་ལྟ་དེ་ལྟ་བའི་ཆ་ནས་ད་ལྟ་བྱེ་བྲག་སྨྲ་བ་སྡེ་པ་གཞན་དང་རང་རྒྱུད་པ་དང་ཡན་ཆད་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་ཆ་ཚང་བདག་མེད་བཤད་ཡས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་བཤད་ཡོང་དགོས། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་བཤད་ཡོང་དུས་ག་ལ། དེ་ཚོ་ཆ་ཚང་གི་བདག་མེད་འཇིག་ལྟ་འཇིག་ག་ཚོད་ཉོན་མོངས་གང་ལས་འབྱུང་ས་དེ་གཏི་མུག་འཇིག་ལྟ་ལས་བྱུང་གི་རེད། འཇིག་ལྟ་སྤང་དགོས་རེད་གསུང་གི་ཡོད་རེད་དེ་འཇིག་ལྟ་དེ། ཨ་ནི། འཇིག་ལྟ་དེ་ཨ་ནི་གང་ཟག་གི་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཅིག་ལ་བཞག་ཡོང་གི། ད་འཛིན་པ་དེ་ཉེས་སྐྱོན་གང་ལས་འབྱུང་ཚུལ་འཇིག་ལྟ་ལྷན་སྐྱེས་ཡིན་དུས་ག་ལ་ཨ་ནི། ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱེ་བྲག་སྨྲ་བ་ནི་རང་རྒྱུད་པ་མན་ཆད་ཀྱི་བར་གྱི་འཇིག་ལྟ་དེ་ལྷན་སྐྱེས་ཀྱིས་བཞག་དགོས་ཀྱི་རེད། ཉོན་མོངས་གང་ལས་སྐྱེ་ས་དེ་རེད་དེ། དཔལ་ལྡན་ཟླ་བ་གིས་གསུང་སྟངས་བྱས་པ་ཡིན་ན་འདི་ཚོ་ཆ་ཚང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ཀུན་བཏགས་ཆགས་ཀྱི་རེད་མ་གཏོགས་ལྷན་སྐྱེས་ཆགས་ཀྱི་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་དེ་ཐལ་འགྱུར་བ་རང་གི་ཐུན་མོང་མ་ཡིན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་དེ་བཞག་སྟངས་དང་། ཨ་ནི་རང་རྒྱུད་པ་མན་ཆད་ཀྱིས་བཞག་པའི་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་འཛིན་པ་དེ་ལ་ཕྲ་རགས་ཡོད་མེད། ཨ་ནི་ཀུན་བཏགས་དང་ལྷན་སྐྱེས་ཀྱི་ཁྱད་པར་ག་རེ་ཡོད་མེད་དེ་འདི་ནང་ལ་གསལ་པོ་བྱས་ནས་འདི་བཀོད་བཞག་ཡོད། ཨ་ནི་སྡེ་ཚན་གཉིས་པ་འདྲ་བོ་དེ་ད་འདི་ནང་ལོགས་ལ་ཨ་ནི་ཐལ་འགྱུར་བ་ཁོ་རང་རང་གི་ད་གང་ཟག་གི་འཇིག་ལྟ་སྤང་འོང་དུས་ག་ལ་འཇིག་ལྟ་གི་ཞེན་ཡུལ་མེད་པ་དེ་བཤད་ཡོང་དགོས་རེད། ད་སྟོང་པ་ཉིད་ཀྱི་དོན་བཤད་ཡོང་དགོས་རེད། ད་འདི་འཇིག་ལྟ་བཤད་ཡོང་དུས་ག་ལ་འཇིག་ལྟ་དེ་འཇིག་ལྟ་སྤང་ཟེར་དེ་འཇིག་ལྟ་གི་ཨ་ནི་ག་རེ་ཟེར་དགོས་རེད། འཛིན་སྟངས་ཀྱི་ཡུལ་དེ་བདག་ཏུ་འཛིན་ས་གི་ཡུལ་ཨ་ནི་ཆོས་ཅན་གང་ལ་འདི་ག་རེ་ཟེར་གཞི་ཆོས་ཅན་གང་གི་སྟེང་དུ་གང་ཟག་གི་བདག་ག་འདྲ་ཅིག་ལ་འཛིན་གྱི་རེད་ཟེར། ད་ཨ་ནི་དཔེར་ན་འཇིག་ཚོགས་ལ་ལྟ་བའི་གི་དམིགས་ཡུལ་དེ་ཆོས་ཅན་ང་ལྟ་བུ་ཆགས་དུས་རང་རྒྱུད་ཀྱི་ང་ལྟ་བུ་ཆགས་དགོས། དེའི་སྟེང་དུ་ཨ་ནི་བདག་མེད་པ་རྟོགས་ཡས་ཀྱི་འགོག་རྒྱུའི་བདག་དེ་ག་རེ་རེད་ཟེར་ལབ་འོང་དུས་ག་ལ་ཨ་ནི་དེ་ལ་ཨ་ནི་པའི་ཆོས་བརྒྱུད་ཨ་ནི་བཤད་སྟངས་མི་འདྲ་བ་ཞིག་རེད། ད་དེ་ནང་ལ་ཆོས་ཅན་གྱི་དགག་གཞི་གི་ཆོས་ཅན་དེ་དང་དེའི་སྟེང་གི་དགག་རྒྱུ་གི་བདག་གཉིས་ཀ་ཨ་ནི་གཅིག་པ་རེད་མ་གཏོགས་གཅིག་གི་ལོགས་ཀ་ཡོད་མ་རེད་བཤད་མཁན་ཡོང་གི་ཡོད་རེད། ད་འདི་ཡོང་དུས་ག་ལ་འདི་ཚོ་གི་རིགས་དེ་ལ་ད་འདི་བཤད་ཡོང་དུས་ག་ལ་ཨ་ནི་དེ་དག་གི་ལུགས་ལ་ཐལ་འགྱུར་བའི་ལུགས་བཞག་ཅིག་ན་ཐ་སྙད་ཀྱི་རྣམ་གཞག་མེད་པ་ཆགས་འགྲོ་ཡས་དང་རང་ལུགས་ལ་ཐ་སྙད་ཀྱི་རྣམ་གཞག་ཨ་ནི་འཐད་པའི་རྣམ་གཞག་ཨ་ནི་ཐ་སྙད་ཀྱི་རྣམ་གཞག་མེད་ན་སྐྱོན་ག་རེ་ཡོང་གི་ཡོད་མེད་དེ་ཚོ་ཆ་ཚང་འདི་ནང་ལ་ད་ཨ་ནི་གསལ་པོ་ཅིག་ནང་བཀོད་བཞག་ཡོད་དེ་འདྲ་ཡིན། ཨ་ནི་དེའི་ནང་ལོགས་ནས་འགའ་ཞིག་གིས་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དགག་གཞི་གི་ཆོས་ཅན་ང་གི་སྟེང་དུ་དགག་རྒྱུའི་བདག་དེ་ལ་ཕྲ་རགས་བཞག་དགོས་རེད། ཨ་ནི་བདེན་པར་གྲུབ་པའི་དགག་བྱ་བདེན་པར་གྲུབ་པ་ཟེར་གཅིག་བདེན་པ་དགག་ཡ་གཅིག་བདེན་པ་གཅིག་བྱས། ཨ་ནི་དེའི་དེ་ལ་བདེན་པ་མེད་པ་ཡང་གཅིག་བདེན་པ་མེད་པ་ཡང་གཅིག་བདེན་པ་ཡོད་མེད་གཉིས་ཀ་གཅིག་གཉིས་ཀ་མ་ཡིན་པ་གཅིག་བཞི་ཀ་དགག་ཡ་བཞག་དགོས། ད་དེ་བཤད་ཡོང་དུས་ག་ལ། ཨ་ནི། དེ་འདྲའི་གི་བཀག་ས་དེ་ལ་ཨ་ནི་བཞི་ཀ་བཤད་ཡོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་ཨ་ནི་བདེན་པ་དང་མཐའ་དང་པོ་མཐའ་དང་པོ་མཐའ་དང་པོ་བཀག་རེད་ཟེར་དེ་མཐའ་དང་པོ་ག་ནི་དགག་བྱ་བདེན་པ་བཀག་ཡ་དེ་དང་དེས་སྟོང་བའི་བདེན་པ་མེད་པ་དེ་དང་གཉིས་ཀ་ཡིན་པ་དེ་གཉིས་ཀ་མ་ཡིན་པ་དེ་གི་མཐའ་དང་པོ་བཀག་ཡ་དེ་དགག་བྱ་བདེན་པ་བཀག་པ་ཙམ་རེད། དེ་འདྲའི་དགག་བྱ་བདེན་པ་བཀག་པ་ཙམ་དེ་ད་རྟོགས་ཡ་དེ་སུས་རྟོགས་དགོས་རེད་ཟེར་དགོས་ན་ཉན་ཐོས་དང་རང་སངས་རྒྱས་གཉིས་ཀྱི་རྟོགས་བྱ་དེ་ཆགས་དགོས་རེད། ད་ཨ་ནི་བྱང་ཆུབ་སེམས་དཔའི་གི་རྟོགས་བྱ་དེ་ག་རེ་བྱ་དགོས་རེད། མཐའ་བཞི་དང་བྲལ་བ་ཞིག་རྟོགས་བྱ་ཞིག་ཤེས་དགོས་རེད། ད་འདི་ན་འདི་ཤེས་ཡོང་དགོས་རེད། ད་འདི་ཤེས་ཡོང་དུས་ག་ལ་དེ་ལ་ད་འདི་ན་ལ་དགག་བཞག་གི་རྣམ་གཞག་ཤེས་བྱས་ཏེ་ང་རང་རང་གི་ཐོག་ནས་བསམ་བློ་གི་ཐོག་ནས་བཤད་པ་ཡིན་ན། པཎ་ཆེན་གོ་རམས་པ་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མཐའ་དང་པོ་དང་བྲལ་བ་དེ་ཨ་ནི་མི་ཕམ་རིན་པོ་ཆེ་དང་ཨ་ནི་ག་ཟེར་དགོས་རེད། ཨ་ནི་གོ་བོ་རབ་འབྱམས་པ་ལྟ་བུ་དེ་གིས་ཨ་ནི་མཐའ་དང་པོ་དང་བྲལ་བ་དེ་ཉན་ཐོས་ཀྱི་རྟོགས་བྱ་རེད། མཐའ་གཉིས་པ་མཐའ་ཕྱི་མ་གསུམ་དང་བྲལ་བ་དེ་མཐའ་བཞི་དང་བྲལ་བ་དེ་ཨ་ནི་བྱང་སེམས་ཀྱི་རྟོགས་བྱ་ཞིག་ཡིན་དགོས་རེད། ད་བྱང་སེམས་ཀྱི་རྟོགས་བྱ་ཤེས་ཡོང་དུས་སྐབས་ད་ངས་དེ་ལ་སྐྱོན་ཆ་ག་རེ་མཐོང་དགོས་རེད་ཟེར་ན། ངས་གོ་རམས་པ་གི་ལྟ་བའི་ཤན་འབྱེད་རང་གི་ནང་ལ་ག་རེ་གསུང་དགོས་རེད་ལབ་ཡོང་དུས་སྐབས་ལ། ཨ་ནི་མཐའ་དང་པོ་དང་བྲལ་བ་དེ་ཉན་ཐོས་ཀྱི་ཨ་ནི་མཐོང་ལམ་བར་ཆད་མེད་ལམ་ལྟ་བུ་དང་སྒོམ་ལམ་བར་ཆད་མེད་ལམ་ལྟ་བུ་དེ་གི་རྟོགས་བྱ་དེ་ཨ་ནི་བདག་མེད་མཐའ་དང་པོ་དང་བྲལ་བ་བདག་མེད་པ་མཐའ་དང་པོ་བདེན་པར་གྲུབ་པའི་ཨ་ནི་མཐའ་དེ་དང་མེད་པ་ལྟ་བུ་བདེན་མེད་རྟོགས་པའི་བློ་ཤེས་དགོས་རེད། གང་ལྟར་མདོར་བསྡུས་ནས་བཤད་ན། ད་དེ་འདྲའི་གི་བདེན་མེད་རྟོགས་པའི་བློ་དེ་ཤེས་ཡོང་དུས་སྐབས་ལ་བདེན་མེད་རྟོགས་པའི་བདེན་མེད་བདེན་པ་མེད་པ་ཁོ་རང་མཐའ་ལ་བཞག་ཡོང་དུས་སྐབས་ལ་བདེན་པ་མེད་པ་རྟོགས་པའི་བློ་ཁོ་རང་ཨ་ནི་ག་ཚོད་གོ་མཐའ་ཆགས་འགྲོ་དགོས་རེད། ད་གང་ལྟར་འདི་ལྟ་བའི་ཤན་འབྱེད་ཁོ་རང་ནང་ལོགས་ལ་ཨ་ནི་འདི་ཚོ་བདེན་འཛིན་མ་རེད་དེ། ཡིན་ན་ཡང་མཐའ་གཞན་འདི་ཚོ་བདག་འཛིན་རེད་ཤེས་ཡོང་དགོས་རེད། ད་བདག་འཛིན་ཡིན་པ་ཤེས་ཡོང་དུས་ག་ལ་ཉན་ཐོས་ཀྱི་རྒྱུད་ཀྱི་ཨ་ནི་སྒོམ་ལམ་བར་ཆད་མེད་ལམ་ལྟ་བུ་དང་མཐོང་ལམ་བར་ཆད་མེད་ལམ་ལྟ་བུ་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་འདི་གསུང་ཚུལ་འདི་གི་དབང་དུ་བྱས་སོང་ན་ཆོས་དཀོན་མཆོག་ལ་སྤང་བྱ་བཞག་དགོས་ཀྱི་རེད་ཟེར། གང་ལྟར་ཆོས་དཀོན་མཆོག་ལ་སྤང་བྱ་བཞག་དགོས་ཡ་གཅིག་དང་ཆོས་དཀོན་མཆོག་ལ་སྒྲིབ་པ་ཡིན་ངེས་ཅིག་གི་གཞི་མཐུན་བཞག་འགྲོ་གི་རེད། ངས་འདི་ནང་ལ་ད་ཨ་ནི་འཚེ་བ་འགྲོ་སྟངས་ག་འདྲས་ཡིན་མིན་འདི་ནང་གསལ་པོ་བྱས་ནས་མར་གསུངས་བཞག་ཡོད། ད་འདི་ངས་ད་ལྟ་འདུག་མང་པོ་ཅིག་བཤད་དེ་ད་གང་ལྟར་ང་ཚོ་འདི་ཨ་ནི་ལྟ་བའི་ཕྱོགས་ནས་འདུག་བཤད་དེ་སོ་སོ་གི་རང་གཞུང་གཅིག་པུ་མ་ཡིན་པ་ཨ་ནི་གཞུང་གཞན་དང་གཞན་རྒྱ་ཆེན་པོ་ཅིག་ལྟ་མ་ཐུབ་པ་ཡིན་ན་འདི་གི་ཐོག་ལ་དཔེ་ལས་སླ་པོ་ཅིག་ངེས་པ་རྙེད་ཟེར་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཏེ། དཔེ་བཞག་པ་ཡིན་ན་པཎ་ཆེན་གོ་རམས་པ་ལྟ་བུ་འདི་གིས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོ་དགེ་ལྡན་གྱི་བཤད་སྟངས་ནང་ལོགས་ལ་བདེན་པར་གྲུབ་པའི་མཐའ་བཀག་པ་དེ་ཙམ་ཨ་ནི་སྟོང་པ་ཉིད་ཀྱི་དོན་ལ་འདི་བཞག་ཡོང་དགོས་རེད། འདི་བཞག་ཡོང་དུས་ག་ལ་ཉན་རང་དང་བྱང་སེམས་ཆ་ཚང་གི་རྟོགས་བྱ་ཨ་ནི་དགག་བྱ་བདེན་པ་མེད་པ་ཙམ་ད་ག་རང་བཞག་དེ་ལས་གཞན་པ་གི་མཐའ་བཞི་གི་བཀག་སྟངས་དེ་དགག་བྱ་བདེན་པ་བཀག་པ་ལས་ལོགས་སུ་མཐའ་གཞན་པ་བཀག་སྟངས་ཅིག་བཤད་ཀྱི་ཡོད་མ་རེད། མཐའ་བཞི་ཆ་བཀག་གི་ཡོད་རེད། དེ་ནི་དགག་བྱ་བདེན་པ་བཀག་པ་ལས་ལོགས་སུ་བཞག་གི་ཡོད་མ་རེད། ད་དེ་བཤད་ཡོང་དུས་ག་ལ་ཨ་ནི་ད་ལྟ་འདི་ཨ་ནི་ང་ཚོ་དགེ་ལྡན་གྱི་བཤད་སྟངས་བྱས་ན་ཉན་རང་གི་རྟོགས་རྒྱུ་དེ་དང་བྱང་སེམས་ཀྱི་རྟོགས་བྱ་གཉིས་ཀ་བདེན་པ་མེད་པ་ཙམ་ཡིན་པ་ཡིན་ན། ཨ་ནི་དེ་ལ་སྐྱོན་ག་རེ་བཏང་དགོས་རེད་ལབ་དུས་ག་ལ། དགག་བྱ་བདེན་པ་མེད་པ་ཙམ་ཡིན་ན་ཨ་ནི་ག་ཟེར་དགོས་རེད། ཉན་ཐོས་ཀྱིས་དགག་བྱ་བདེན་པ་མེད་པ་དེ་རྟོགས་ནས་ཚེ་གསུམ་ལ་ཨ་ནི་ག་ཟེར་དགོས་རེད། ཨ་ནི་མྱང་འདས་མངོན་དུ་བྱེད་ཐུབ་དགོས་རེད། ཉོན་མོངས་སྤང་ཐུབ་དགོས་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་འདྲའི་གི་སྟོང་པ་ཉིད་ཀྱི་དོན་དེ་ཉིད་སྟོང་པ་ཉིད་ཀྱི་བསྒོམ་བྱ་སྟོང་པ་ཉིད་གཅིག་རེད། དེ་རྟོགས་འོང་དུས་ག་ལ་བསྐལ་ཆེན་གྲངས་མེད་གཉིས་ཀྱི་བར་དུ་ལ་ཉོན་མོངས་པའི་སྒྲིབ་པ་སྤང་ཐུབ་ཀྱི་ཡོད་མ་རེད། མེད་ཡོང་དུས་ག་ལ་ཉན་ཐོས་དང་རང་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་དབང་པོ་རྣོ་རྟུལ་གྱི་ཁྱད་པར་དེ་གོ་ལོག་འགྱུར་འགྲོ་གི་རེད། རྟོགས་བྱ་སྟོང་པ་ཉིད་གཅིག་གིས་གཅིག་གིས་ཚེ་གསུམ་ལ་ཨ་ནི་ག་ཟེར་དགོས་རེད། ཉོན་སྒྲིབ་སྤང་། གཅིག་གིས་བསྐལ་ཆེན་གྲངས་མེད་གཉིས་ཀྱི་བར་དུ་ཨ་ནི་སྒྲིབ་པ་སྤང་ཉོན་སྒྲིབ་སྤང་ཐུབ་ཀྱི་མ་རེད་བྱས་ཡོང་དུས་ག་ལ་ཉན་ཐོས་དང་ཉན་རང་གཉིས་དང་བྱང་སེམས་དེ་དབང་པོ་རྣོ་རྟུལ་གྱི་ཁྱད་པར་བྱས་ན་སྤྱིར་ན་བྱང་ཆུབ་སེམས་དཔའ་དེ་དབང་རྣོན་བཞག་དགོས་ཀྱི་ཡོད་རེད། ཡིན་ན་ད་ལྟ་འདི་བཤད་སྟངས་འདི་བྱས་སོང་ན་ཨ་ནི་ག་རེ་ཟེར་དགོས་རེད། དེ་དབང་པོ་རྣོ་རྟུལ་གྱི་གོ་ལོག་ཆགས་འགྲོ་གི་རེད། འདི་འདྲའི་ཐལ་བ་བཏང་ཡོད། དེ་མ་ཚད་དཔེ་བཞག་ན་ང་ཚོ་ནམ་རྒྱུན་ག་ཟེར་དགོས་རེད། སྒྲོན་མེ་ཅིག་འཁྱེར་འགྲོ་བ་ཡིན་ན་གློག་ཞུ་ཅིག་སྤར་བ་ཡིན་ན་གློག་ཞུ་སྤར་མཁན་མི་གཅིག་ཡིན་པ་ཡིན་ན་མི་བློ་བཟང་ཟེར་མཁན་ཅིག་གིས་གློག་ཞུ་སྤར་ཡོང་དུས་ག་ལ་མུན་པ་གི་ཚད་དེ་ཨ་ནི་འདོམ་པ་གང་གསལ་བ་ཡིན་ན་བསྟན་འཛིན་ཟེར་མཁན་དེ་གིས་གློག་ཞུ་དེ་སྤར་ཡོང་དུས་མོ་གློག་ཞུ་གཅིག་རེད་སྤར་བྱ། དེ་གིས་འདོམ་པ་བརྒྱ་ཕྲག་གསལ་གྱི་རེད་ལབ་པ་ཡིན་ན། སྤར་བྱེད་ཀྱི་ཨ་ནི་པའི་གློག་ཞུ་དེ་ཨ་ནི་གཅིག་ཡིན་པ་ལ་གཅིག་གིས་གསལ་ཡོང་དུས་ག་ལ་མུན་པ་འདོམ་གང་གསལ་བ་དང་གཅིག་གིས་མུན་པ་འདོམ་བརྒྱ་ཕྲག་གསལ་གྱི་རེད་ཟེར་བ་དེ། ཨ་ནི་པའི་དཔེ་ལ་ང་ཚོ་འཇིག་རྟེན་གྲགས་ཚོད་ལ་མཐུན་གྱི་མི་འདུག་བ། དེ་ནང་བཞིན་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་ལ་ཉན་རང་དང་བྱང་སེམས་གཉིས་ཀྱི་རྟོགས་བྱ་གཅིག་བཞག་སོང་ན། གཅིག་གིས་ཨ་ནི་པའི་ཉོན་མོངས་སྤངས་ལ་གཅིག་གིས་ཤེས་སྒྲིབ་སྤང་གི་རེད་ཟེར་ཏེ་ཡོང་སྲིད་ཀྱི་མ་རེད། ད་གང་ལྟར་དེ་ཐལ་བ་དེ་འདྲ་བཏང་བཞག་ད་དེ་ཚོ་གི་ཐལ་བ་དེ་ཚོ་གཞུང་ཁོ་རང་ལ་གཅིག་རང་གཞུང་གཅིག་པུ་ལ་མ་ཡིན་པ་གཅིག་ཁ་ཅིག་དང་རང་ལུགས་ཆ་ཚང་གི་ཕྱོགས་སྔ་དགག་བྱ་ནང་ཆ་ཚང་ཡོད་ཆོག་ཅིག་ཡར་བལྟ་ནས་མ་གཏོགས་གཅིག་གི་དེ་ལས་སླ་བོ་ཅིག་ལན་རྒྱག་ཐུབ་ཡོད་ཀྱི་མ་རེད། ངས་དེ་ནང་ལ་ད་འདི་ཚོ་གི་རྣམ་གཞག་དེ་ལ་ཨ་ནི་པའི་སྐྱོན་མེད་པ་ཅིག་དང་རང་ལུགས་ལ་སྐྱོན་མེད་པ་རང་ལུགས་ཀྱི་རྣམ་གཞག་དེ་ད་ལྟ་དགག་བྱ་བདེན་པས་སྟོང་པ་ཙམ་ད་ག་རང་ཉན་རང་བྱང་སེམས་གསུམ་གྱི་རྟོགས་བྱ་གཅིག་ཡིན་པ་དེ་སྐྱོན་མེད་པ་དེ་ངས་དེ་ནང་ལ་གསལ་པོ་བྱས་ནས་དེ་ནང་ལ་འདུག་བྱས་ནས་མར་ཞུས་བཞག་ཡོད། ཨ་ནི་དེ་ལས་གཞན་པ་གི་དེ་ལ་འཇིག་ལྟ་གཉིས་ལ་ཨ་ནི་པའི་འཇིག་ལྟ་གི་ཨ་ནི་པའི་ངར་འཛིན་འཇིག་ལྟ་དང་ང་ཡི་འཛིན་པའི་འཇིག་ལྟ། ང་ཡི་འཛིན་པའི་འཇིག་ལྟ་ནམ་རྒྱུན་ང་ཚོ་རྩོད་སྤོང་མང་པོ་ཡོད། དེ་གི་རྣམ་གཞག་དེ་ག་འདྲས་ཡིན་མིན་དེ་ནི་ཆ་ཚང་བཀོད་བཞག་ཡོད། དེ་ལས་གཞན་པ་གི་ཨ་ནི་ང་ཚོ་གང་ཕུང་པོ་བདག་ཡིན་ན་བདག་མང་པོ་ཐལ་བའི་ཐལ་བ་དང་བདག་རྫས་ཡོད་དུ་ཐལ་བའི་ཐལ་བ་ཐལ་བ་མང་པོ་ཞིག་བཏང་ཡོད་རེད། གཞན་གྱིས་ཟ་ལ་གཞན་གྱིས་ཟ་བ་འདི་ཚོ་གི་ཐལ་བ་བཏང་སྟངས་འདི་ཚོ་ཡང་ང་ཚོ་ནམ་རྒྱུན་ཕུང་པོ་བདག་ཡིན་དུས་ག་ལ་ཕུང་པོ་མང་པོ་ཡོད་རེད་ཟེར་རྒྱུ་མཚན་དེ་ཙམ་མ་རེད། དེ་བཏང་སྟངས་དེ་རྣམ་ཤེས་གཅིག་བདག་ཡིན་པ་ཡིན་ན་རྣམ་ཤེས་ཀྱི་སྐད་ཅིག་སྔ་ཕྱི་གི་རྫས་ཐ་དད་པ་ནང་བཞིན་གང་ཟག་རྫས་ཐ་དད་པ་དུ་མ་ཡོད་འགྲོ་གི་རེད་ཟེར་ནས་ཐལ་བ་བཏང་སྟངས་དེ་དགག་བྱ་ལ་ཐུག་བསྡད་པ་དེ་ཨ་ནི་མདོ་དང་རྒྱ་གཞུང་གི་ཁུངས་དེ་ཚོ་ཆ་ཚང་རེ་རེ་གསལ་པོ་བྱས་ནས་ངས་དེ་ནང་འདུག་ཟེར་ནས་མར་བསྒྲུབས་བཞག་ཡོད། ཨ་ནི་དེ་ལ་སོགས་པ་ད་གཞན་པ་མང་པོ་ཞིག་ནང་ནས་དཀར་ཆག་གི་ནང་ལ་ད་གོ་བདེ་པོ་བྱས་ནས་མར་གསལ་པོ་བྱས་ནས་མར་བཀོད་བཞག་ཡོད་རྡོག་རྡོག་འདྲ་བོ་ཅིག་ཨ་ནི་མཐའ་མཇུག་འདི་ལ་ཨ་ནི་དེ་རིང་འདི་ངས་འདི་བྲིས་ཡོང་དུས་ག་ལ་ཨ་ནི་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་འགོར་སོང་། ཨ་ནི་དེའི་རིང་འདི་ལ་ཨ་ནི་དཔེ་མཛོད་ཀྱི་ཨ་ནི་ལས་བྱེད་ཡོངས་ཀྱིས་ཨ་ནི་དཔེ་དེབ་གཡར་པོ་ཞུ་ཡས་ལ་སོགས་པ་འདི་ཚོ་གི་དེ་དང་ཨ་ནི་དཔེ་ཉམས་ཞིབ་ཞུ་ཡོང་དུས་ག་དགེ་བློ་བཟང་ཡར་འཕེལ་ལ་སོགས་པ་འདི་ཚོ་གིས་ཨ་ནི་དཔེ་མཐུན་རྐྱེན་རོགས་སྐྱོར་གང་ལྕོགས་བྱས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་དེ་གི་ལན་ཏག་ཏག་ངས་འདི་རེད་བཞག་ཅི་མ། དགེ་དེ་གི་ལན་ཏག་ཏག་འདི་རེད་བཞག་ངས་རྗེས་མ་བལྟས་ཏེ། མཐའ་བྲལ་ཟབ་མོ་དབུ་མའི་ལྟ་བའི་གནད་བསྡུས་ལེགས་བཤད་བདུད་རྩི་ཟེགས་མ་ཟེར་འདི་མིང་བརྗེས་པ་ཡིན། མིང་བསྡུས་པ་དེ་མཐའ་བྲལ་དབུ་མ་ཆེན་པོ་ཟེར་བསྡད་ཞིག་ཡོད། ད་ལྟས་སུ་འགོ་ས་རེད་དེ་རེད། ད་དེ་ལན་ཏག་ཏག་རེད་བཞག་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་རྗེས་དེ་ལ་ང་ཚོ་མཐའ་མ་དེ་ངག་རྒྱུན་ལ་བརྒྱུད་ནས་འགྲེལ་བཤད་གནང་རོགས། ཐོག་མ་དེ་ལ་ནི་དེ་རིང་འདིར་ཕེབས་པའི་ནི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་གྱི་དྲ་ཐོག་ནས་ཕེབས་པ་རེད། དངོས་སུ་ཕེབས་པའི་རྩོམ་པ་པོ་གཙོས་པའི་ནི་དཔེ་མཛོད་ཁང་གི་ལས་བྱེད་ཡོངས་ལ་ཐོག་མར་འཚམས་འདྲི་ཞུ། ད་དེ་རིང་ངས་འདིར་མར་ངོ་སྤྲོད་ཞུ་ཡ་དེ་དེ་འདྲ། ངག་རྒྱུན་ལུགས་རྒྱུན་གྱི་དེབ་ཕྲེང་61པ། ནས་དད་པར་བྱ་བའི་མེ་ལོང་ཞེས་པ་འདི་ཕར་ངོ་སྤྲོད་ཞུ་ཡ་ཡིན། ད་འདི་དཔེ་དེབ་འདི་རྩོམ་པ་པོ་ཆ་མཚོན་ན་དེ་འདྲ་ང་རང་ཚོ་གློ་སྒྲིག་འཛུགས་ཀྱི་དྲུང་ཡིག་ནས་ཐུགས་རྗེ་ངག་དབང་འཇིགས་མེད་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་དེ་འདྲ་ངག་རྒྱུན་སྡེ་ཚན་ལ་ཚུར་ད་རག་སྟངས་འགྲོ་དེ་དེ་འདྲ་ཁོ་རང་གི་བུ་དེ་འདྲ་སེ་ར་སྨད་ཀྱི་ནས་དགེ་བཤེས་བྱམས་པ་ལགས་ཀྱིས་འདུག་བྱས་བརྒྱུད་ནས་འདུག་བྱས་ང་ཚོ་ལ་ཚུར་ལག་སོན་བྱུང་བ་ཞིག་རེད། ད་འདི་ནང་ལོགས་གཙོ་བོ་ད་ག་རེ་ཞིག་ལ་ཞུས་པས་ན་ཁོ་རང་འགྲོ་ཆ་མཚོན་པས་ན་ད་ང་ཚོ་དེང་སང་ད་མི་རབས་རྒན་པ་མང་པོ་རྫོགས་འགྲོ་བ་ད་འདི་ནང་ལོགས་ད་རྙིང་གྲས་འགྲོ་ད་དགུང་ལོ་བགྲེས་ཤོས་འགྲོ་ཅིག་ཆགས་བསྡད་ཤག་ད་1937ལོ་ལ་འདུག་བྱས་ནས་ལྷོ་ཁ་ལ་འཁྲུངས། དེ་བྱས་ནས་1958དེ་བ་ད་ང་ཚོ་དེ་འདྲ་འདི་བཙུགས་ར་དེ་འདྲ་བསྟན་སྲུང་དང་བླངས་དམག་བསྟན་སྲུང་དང་བླངས་དམག་ཐོག་མར་བཙུགས་དུས་ནས་འདུག་བྱས་ཡོད་བསྡད་པ་དེ་འདྲ་རེད་ཤག་ར། ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལོགས་ཚུ་ཕེབས་ཚར་བའི་གཞུག་གུ་ལ་འདུག་བྱས་ཡང་དེ་འདྲ་གློ་སྒྲིག་འཛུགས་ནང་ལོགས་ཀྱི་ཡང་ཐོག་མར་བཙུགས་མཁན་གྲས་ཤིག་རེད་ཤག་ད་ནི་གློ་སྒྲིག་འཛུགས་ཆ་མཚོན་ན་ད་ཁོ་རང་དྲུང་ཡིག་གཙོས་པའི་ད་ཕྱག་ལས་མང་པོ་ཞིག་གནང་ནས་མཐའ་མ་གློ་སྒྲིག་འཛུགས་ད་གང་ལྟར་མཇུག་མ་བསྡུས་བར་དུ་ད་འདུག་བྱས་ཕྱག་ལས་གནང་བསྡད་མཁན་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ལྟ་གློ་སྒྲིག་འཛུགས་ཀྱི་ཐོག་མར་བཙུགས་སྟངས་རེད། ད་ནང་བཞིན་བར་གྱི་གནས་ཚུལ་རེད། ད་ནང་བཞིན་མཐར་ད་ང་ཚོ་སྒོ་རྒྱག་སྟངས་ཚང་མ་རྦད་དེ་འདི་ན་ཞིབ་ཚགས་པོ་ཞེ་དྲག་གསུངས་གནང་ཤག་ད་ནང་བཞིན་ད་ཁོ་རང་གི་ད་ཁོ་རང་གནད་ཡོད་མི་སྣ་ད་གལ་ཆེན་པོ་ཆགས་ཏེ་འདི་ག་ཕྱིན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་གྱར་ནས་ད་བོད་པ་གི་གནས་སྟངས་ཉག་ཕྲ་བའི་དུས་ཚོད་འདི་སྐབས་སུ་ད་ཁོ་རང་གིས་ད་ཕྱག་ལས་གནང་སྟངས་རེད། ལྷག་པར་དུ་དེ་འདྲ་ང་ཚོ་ལྡེ་ར་ལྡུན་ཁུལ་ལ་ཡོད་པའི་ལྕགས་མཁར་དང་དམག་སྒར་ཐོག་མར་བཙུགས་དུས་དམག་མི་བསྡུ་རུབ་བྱས་རེད། ད་འདི་འདྲ་ཆ་མཚོན་ན་ཐོག་མར་དམག་སྒར་གསར་པ་བཙུགས་བསྡད་དུས་ནི་མི་ཡིན་ནས་ད་ཡོང་མཁན་མང་པོ་ཅིག་གིས་དོགས་པ་བྱས་བསྡད་ར། འདི་འདྲའི་གནས་སྟངས་སྐབས་སུ་ད་དེ་འདྲ་ཁོ་རང་གིས་དེ་འདྲ་རྒྱ་གར་ནང་ཡོད་སྐྱོ་གི་ནི་བོད་མིའི་གཞིས་སྡོད་ཁག་ལ་འདུག་བྱས། རིམ་པས་བྱས་ནས་ཕེབས་ནས་འདུག་བྱས་དམག་མི་ཚུར་བསྡུ་སྟངས་རེད། འདི་འདྲའི་ཐོག་ལ་ཡང་འདུག་བྱས་ཕྱག་ལས་མང་པོ་གནང་ཤག་འདི་ནང་བཞིན་ད་ཁོ་རང་གིས་དེ་འདྲ་འདི་ནང་ལོགས་ད་གནས་ཚུལ་གནད་འགག་འདྲ་བོ་ད་ཤུགས་ཆེན་པོ་ཞིག་བོད་ནང་ལོགས་དེ་འདྲ་ང་ཚོ་50ང་གྲངས་ནང་ལོགས་ད་རྒྱ་མི་སླེབས་ནས་ད་རྒྱ་མི་རིམ་པས་ཚུར་ང་ཚོ་བོད་ལ་ག་ལ་སྲིད་བྱུས་འཛིན་སྟངས་རེད། ལྷག་པར་དུ་དེ་འདྲ་ང་ཚོ་1952ལ་ད་འདུག་བྱས་གོང་ས་མཆོག་གིས་འདུག་བྱས་ད་ང་ཚོ་འདི་བཙུགས་ར། ལེགས་བཅོས་ལས་ཁུངས། ལེགས་བཅོས་ལས་ཁུངས་བཙུགས་པའི་སྐབས་སུ་ནི་དེ་འདྲ་གོང་ས་མཆོག་གིས་ཆུ་འབྲུག་བཀའ་རྒྱ་པར་མ་ལ་ནི་དེ་འདྲ་ད་དེབ་ཕལ་ཆེར་ཤོག་གྲངས་100ལྷག་བྱེད་རྒྱུ་འདི་འདྲས་བརྗོད་ས་རེད། འདི་འདྲས་ཞིག་བཀྲམ་བཞག་རྒྱུ་གི་ད་ནང་དོན་ག་ལ་གང་འཚམ་ཞིག་ཁོ་རང་གིས་ཡང་འདི་ན་འདུག་བྱས་གསུངས་གནང་ཤག་ད་འདི་ཚོ་ཡང་ད་གནད་འགག་འདྲ་ཅིག་རེད། ད་འདི་ཆུ་འབྲུག་དེ་འདྲ་བཀའ་རྒྱ་པར་མ་ཟེར་དེ་ནང་དོན་གཙོ་བོ་འདྲ་ད་ཁ་ཤས་གོང་ས་མཆོག་གིས་དེ་འདྲ་ད་མ་ག་རེ་དེ་འདྲ་ང་ཚོ་ལེགས་བཅོས་ལས་ཁུངས་བཙུགས་ནས་ད་མ་ལག་བསྟར་བྱས་ཀྱི་ཡོད་ར། འདི་ནང་ད་འཆར་གཞི་འགྲོ་མ་སོང་། འདི་ཚང་མ་ད་མ་འོངས་པ་ང་ཚོ་ལག་བསྟར་བྱས་ཚང་མ་འདི་ནང་བཀོད་བཞག་ས་རེད། བྱས་ཙང་འདིའི་སྐོར་ལ་ཡང་ཁོ་རང་གིས་འདི་ནང་ངོ་སྤྲོད་ཞིག་གནང་ཤག་འདི་བྱས་ད་འདི་དང་མཉམ་དུ་ད་སྤྱིར་བཏང་ངས་ཁ་སང་དེ་འདྲ་ང་ཚོ་ངག་རྒྱུན་ལུགས་རྒྱུན་དེབ་ཕྲེང་60པ་དེ་དབུ་འབྱེད་སྐབས་སུ་གཅིག་ཞུས་ཡིན། ད་ང་ཚོ་གོང་ས་མཆོག་གིས་ད་ཉི་མ་70དོན་གྲངས་རིང་བཞིན་ད་བཀའ་སློབ་རིམ་པ་ཕེབས་ཡོད་ར། ང་ཚོ་ད་རྒན་རབས་ཚོ་གིས་ད་སོ་སོ་ཡི་ལོ་རྒྱུས་མང་ལོས་གསུང་ཡ་ཡོད་མེད་ལ་མ་ལྟོས་པའི་གང་སོ་སོ་ཡི་གང་མཁྱེན་པ་དེ་མ་ད་ཤུལ་བཞག་དེ་ད་མི་རབས་གསར་པ་རྣམས་ལ་བཞག་ཆེད་དུ་འདུག་བྱས་ངག་ཐོག་ནས་རེད། ད་ནི་ཡིག་ཐོག་ནས་ཕབ་དགོས་དེ་རིམ་པ་འདུག་བྱས་བཀའ་ཕེབས་པ་ནང་བཞིན་གྱི་ད་དེ་འདྲ་པོ་འདུག་བྱས་དེབ་ཕྲེང་61ཆགས་བསྡད་ཡོད་རེད། ད་དེང་སང་ད་དཀའ་ངལ་དེ་ག་རེ་ཟེར་ན་གསུང་མཁན་དང་ད་མི་རབས་རྒན་པ་ཚོ་གིས་ད་འདུག་བྱས་རིམ་པས་ཕྱིན་ད་སོ་སོ་གིས་ད་གང་མཁྱེན་པ་དེ་མ་འདུག་བཞག་ཡོད་རེད། ད་ང་རང་ཚོ་ད་སོ་སོ་གཙོས་པའི་འདུག་བྱས་ཡང་མི་རབས་གཞོན་པ་ཚོ་གིས་ད་དེ་ཚོ་མ་ད་རྒྱུན་འཁྱོངས་བྱས་རེད། ད་ནང་བཞིན་ཏིས་དོ་སྣང་བྱས་ཏེ་ད་ཏིས་ག་ལོར་དཀོན་པོ་ཆགས་འགྲོ་གི། ད་བྱས་ཙང་སྡིངས་ཆ་འདིའི་ཐོག་ནས་ཡང་འདུག་བྱས་རེ་སྐུལ་བྱས་ཞུ་འདོད་བྱུང་སོང་། ལྷག་པར་དུ་ད་ང་རང་ཚོ་འགྲོ་ཆ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་རེད། འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ད་ང་རང་ཚོ་ག་རེ་སྒྲུབ་ན་མ་སྒྲུབ་ན་གཙོ་བོ་ད་འདས་པའི་གི་ལོ་རྒྱུས་ལ་དོ་སྣང་བྱས་ནས་ནི་སོ་སོའི་ཕར་ག་ལོར་ཁྱབ་སྤེལ་རེད། ད་ནང་བཞིན་གྱི་དྲིལ་བསྒྲགས་བྱས་དེ་ཚོ་གཙོ་དོན་སོང་ཙང་ནི་འདུག་བྱས་དེ་ཐུགས་སྣང་གནང་རོགས་གནང་ཞེས་འདུག་བྱས་དེ་ནས་རེ་སྐུལ་དང་མཉམ་དུ་འདུག་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་གིས་དཔེ་དེབ་ངོ་སྤྲོད་ཙམ་མ་ཡིན་པ་ཨ་ནི་ལྷག་བསམ་གཞེན་སྐུལ་གནང་བ་ཐུགས་རྗེ་ཆེ། ང་ཡང་ད་ག་རང་ལབ་སྙིང་བྲོད་བསྡད་ཡོད། ངས་ཡང་སེ་ལབ་བསྡད་ཀྱི་ཡོད། ཅིག་ད་རྒན་པ་ཚོ་གང་ལ་གང་འཚམ་གྱི་རྫོགས་ནས་དེ་ནས་མར་སླེབས་ཡོང་དུས། ལོ་རྒྱུས་རྒྱས་པོ་བྲིས་ཕར་བཞག་ནས་སོ་སོའི་ནང་མི་གི་པ་ཕ་ཨ་མའི་གི་མིང་དང་། ནང་མི་གི་སྤུན་ཀྱག་ཚོ་གི་མིང་དང་དེའི་སྒང་མ་ཚོ་གི་མིང་དེ་ཚོ་ཧ་ལམ་ཧ་ལམ་ཤེས་ཡས་མེད་མཁན་ཆགས་འགྲོ་གི་འདུག་བ། ད་དེ་ཚོ་ག་རེ་ཟེར་ན་དོ་སྣང་ཁྱོན་ནས་མ་བྱས་ནས། ཡི་གེ་འབྲི་ཤེས་ཀྱི་ཡོད་རེད་ད་མང་ཆེ། དོ་སྣང་ཁྱོན་ནས་མ་བྱས་ནས་དང་པོ་ཁོ་རང་ནས་ཕར་སྒོ་བརྒྱབ་ནས་ངས་ཡོང་གི་མ་རེད། ངས་ཤེས་ཀྱི་མེད། དེ་དེབ་འབྲི་མཁན་ཁོ་རང་ཚོ་ཡང་མཁས་པ་ཁ་ཤས་ཀྱི་ཕ་གི་ཕ་ཡོད་རེད། ཁ་སང་ང་མི་གཅིག་གིས་ལབ་པས་ལབ་སོང་། ད་དེ་གཡུག་ཞོག་དེ་ཁོ་རང་ཚོ་འབྲི་མཁན་ཡང་མཁས་པ་ཁ་ཤས་ཀྱི་ཕ་གི་ཡོད་རེད་ཟེར་དེ་འདྲ། དེ་ང་དཔེ་ནོར་འཁྲུལ་ཆེན་པོ་རེད་བ། དངོས་གནས་བྱས་ན། དེ་མཁས་མ་མཁས་སྐད་ཆ་མ་རེད་བ། དེ་སོ་སོའི་ལོ་རྒྱུས་སོ་སོས་ཤེས་དགོས་རེད་བ། སོ་སོའི་ངོ་བོ་སོ་སོས་སྲུང་སྐྱོབ་དགོས་དུས། དེ་ལྷག་པར་དུ་ད་ལྟ་རྒྱ་མི་གིས་ཆེད་དུ་གཉེར་ནས་དེ་འདྲའི་མེད་པ་བཟོ་གི་ཡོད་དུས། ང་ཚོ་དཔེ་འདི་ལ་དཔེ་དེ་གདོང་ལེན་འདྲ་བོ་བྱས་བྱས་ནས། སོ་སོའི་ལོ་རྒྱུས་བྲིས། བོད་ཡིག་ཐོག་བྲིས་ཐུབ་ན་ཡག་ཤོས་རེད། མ་ཐུབ་ན་དབྱིན་ཇི་ཐོག་བྲིས་ནས། དཔེ་གལ་ཆེན་པོ་རེད་འདུག་ད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེས་བཀའ་མང་པོ་གནང་བ་ལ་བརྟེན་ནས་ད་ལྟ་ང་ཚོ་དེབ་དེ་འདྲའི་སྡོམ་ནང་བཏོན་ཐུབ་ཡས་དེ་དེ་ཆགས་རེད་བ། ད་སྐྱབས་མགོན་རིན་པོ་ཆེས་རྟག་པར་ཞིག་དེ་གསུངས་འདུག་མ་རེད་བ། བྱེད་དུས་དེ་གནས་ཚུལ་དེ་ང་ཚོ་ད་རྒྱུས་ལོན་ཡོད་ཡོད་པ་ཡིན་དུས། གང་ཐུབ་ཐུབ་ཅིག་སོ་སོ་ས་ཆ་ག་པར་ཕྱིན་ན་ས་ཆ་འདི་ལ་ག་དུས་སླེབས་སོང་། ནང་མིའི་གནས་སྟངས་ག་རེ་རེད། དུས་དུས་དཔེ་དེ་འཚོ་ཐབས་ག་འདྲས་སེ་ཡོད་རེད་བ། བྲིས་ཡས་ཡོད་རེད། བྲིས་ན། དེ་གལ་ཆེན་པོ་ཅིག་དང་མཁྲེགས་པོ་འདྲ་བོ་དེ་འདྲས་ཅིག་བྲིས་དགོས་མ་རེད་བ། སོ་སོ་གཞིས་ཆགས་རེ་བྱས་ནས་གཞིས་ཆགས་འདི་ལ་ག་དུས་སླེབས་སོང་། དུས་དུས་གནས་སྟངས་ག་རེ་ག་རེ་ཡོད། དེ་ནས་ཡར་རྒྱས་ག་རེ་ག་རེ་ཕྱིན་སོང་། དཀའ་ངལ་ག་རེ་ག་རེ་འཕྲད་སོང་། ཚང་མ་འདི་ཅིག་བྲིས་ནས་བཞག་ཡས་དེ་དཔེ་གལ་ཆེན་པོ་རེད་ད། གང་ཟེར་ན་ང་ཚོ་ཁ་ཐོར་ལ་སླེབས། ཨ་ནི་བོད་ནང་གི་གནས་ཚུལ་ཐབས་སྡུག་དེ་འདྲ་ཆགས་ཡོང་དུས། དཔེ་དེ་ཉི་མ་རེ་རེ་བཞིན་དུ་ཡལ་འགྲོ་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་དུས། ང་ཚོ་སེམས་ཤུགས་བསྒྲིལ་ནས། ད་དེ་དང་ཆབས་ཅིག་ཏུ་ཡང་ང་ཚོ་རེ་བ་འདྲ་ཅིག་བརླག་སེམས་ཤུགས་འདྲ་ཆག་ད་ལྟ་ཁྱོན་ནས་ཡོང་ས་མ་རེད་ཟེར་འདི་ཡང་རྩ་ནས་ལབ་རྒྱུ་ཡོད་མ་རེད་ད། ཁ་ཤས་ཁ་ཤས་དེ་འདྲའི་ལབ་བསྡད་ཀྱི་འདུག་བ། བོད་མི་སྒྲིག་འཛུགས་ད་ཆོ་ཡོད་མ་རེད། བོད་མི་སྒྲིག་འཛུགས་ཆོ་ཡོད་མ་རེད། ད་ང་ཚོ་བོད་པ་ལ་ད་ག་རེ་འཇོན་གི་རེད། ཁ་ཐབས་མེད་པ་ཟེར་འདི་འདྲའི་རྐྱང་རྐྱང་ལབ་བསྡད་མཁན་ཁ་ཤས་ཤིག་འདུག་བ། འདི་ཚོ་དཔེ་ནོར་འཁྲུལ་ཆེན་པོ་རེད་ད། ད་ཉེ་ཆར་ངས་ས་ཆ་ཁ་ཤས་ཅིག་ལ་བཤད་ཡས་བྱུང་། དེ་འདྲའི་ལབ་མཁན་གཅིག་གཉིས་ཐུག་བ་ཐུག་སོང་ང་། བོད་པ་མ་ཡིན་པ་དེ་འདྲའི་ཐུག་སོང་། ངས་འདི་གསལ་པོ་བྱས་ནས་ལབ་ཡས་བྱུང་། ད་ཕྱི་ནང་འགལ་རྐྱེན་མང་པོ་ལ་བརྟེན་ནས་དཀའ་ངལ་ཏན་ཏན་ང་ཚོ་ཡོད་རེད། ཡིན་ན་དེ་འདྲའི་བོད་མི་བོད་པ་ཟེར་མཁན་དེ་དཔེ་དེ་མི་རབས་གཅིག་ག་རེ་ཟེར་དགོས་རེད། གཅིག་མི་རིགས་རྣམ་དཔྱོད་ཡོད་མཁན། དཀའ་ལས་བརྒྱབ་ནས་ད་སྔོན་མ་ཟམ་གདོང་རིན་པོ་ཆེས་བཀའ་གནང་གི་ཡོད་བ། མི་འབོར་ཉུང་ཉུང་གཅིག་གི་ནང་ལ་ཆ་བཞག་པ་ཡིན་ན་བོད་པ་ནང་བཞིན་གྱི་བསྟན་བཅོས་དེ་འདྲ་རྩོམ་མཁན་ཕལ་ཆེར་འཛམ་བུ་གླིང་ནང་ཡོད་ཀྱི་མ་རེད། དེ་གི་རིགས་རྒྱུད་དེ་ད་ལྟ་ང་ཚོ་ཡོད་རེད་དེ། དཔེར་ན་ད་རྟག་པར་ཞིག་ང་ཚོ་ཟླ་བ་གཉིས་སུ་གསུམ་སུ་ལ་དེབ་དེ་ག་ཚོད་བཏོན་ཐུབ་ཀྱི་མི་དེ་འདུག་བ། དེ་ག་ཚོད་དེ་ང་ཚོ་དེ་འདྲའི་ཤི་ཆོག་ཆོག་ཅིག་ད་ཡོད་མ་རེད། ད་ཡིན་ན་ང་ཚོ་དམིགས་བསལ་རིག་པ་ཅིག་མ་བསྒྲིམས་ན། སྒང་ལ་ཡོད་པ་དེ་ཅིག་གཞོན་པ་ཚོ་ལ་མེད་པ་ཅིག་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་ན་ཁག་པོ་ཆགས་འདུག་བ། དེ་མ་གཏོགས་དེ་འདྲའི་ང་ཚོ་ད་ལམ་སང་ཤི་ཆོག་ཆོག་ཡལ་ཆོག་ཆོག་ཅིག་ད་ཡོད་མ་རེད། དེ་ཤི་དེ་རེ་བ་ཡོད་མ་རེད། གཅིག་རེད་གཉིས་རེད་ཟེར་མཁན་འདྲ་བོ་དེ་འདྲ་བཤད་དེ་བསམ་བློ་ཆུང་ཆུང་དེ་བཤད་རྒྱུ་མི་འདུག་ད། རེ་བ་མེད་པ་ག་རེ་བྱས་ནས་ལབ་དགོས་ཟེར་ན། རྒྱ་མི་ནི་མི་འབོར་ཆེན་པོ་རེད། ང་ཚོ་ནི་མི་འབོར་ནི་མེད། ལུང་པ་ནི་ཕུད་ས་རེད་ཟེར་ཏེ་མེད་པའི་མེད་རབས་རྐྱང་རྐྱང་བཤད་ནས། ངས་ནམ་རྒྱུན་ལབ་བསྡད་ཡོད། ང་ཚོ་ཕ་ཡུལ་གཏམ་དཔེ་ཅིག་ཡོད་རེད། མི་མང་ན་རོ་མང་ཟེར། རྒྱ་མི་མི་མང་པོ་ཡོད་རེད་དེ། མི་མང་པོ་ཡོད་པ་ནང་བཞིན་དཀའ་ངལ་ཞེ་པོ་ཅིག་ད་དཔེ་དེ་གནས་ཚུལ་ཚང་མ་སྦས་བཞག་ཡོད་རེད་དེ། ད་དུང་ང་ཚོས་མཐོང་ཡོང་གི་འདུག་བ། ནང་ཁུལ་ཟིང་འཁྲུག་གི་དཀའ་ངལ། ད་དཔལ་འབྱོར་གྱི་དཀའ་ངལ། ཆུ་ལོག་གི་དཀའ་ངལ། ད་འཁོར་བ་ནང་ལ་རེད་བ་རྒྱ་མི། འཁོར་བ་ནང་ཡིན་པ་གང་ཞིག་ལ་དེའི་སྒང་ལ་དཔོན་པོ་ཁྱི་རྒན་འདྲ་བོ་རྐྱང་རྐྱང་ཅིག་བྱེད་དུས་ད་ཡག་པོ་ཡོང་ཡས་ཁོ་རང་ཡོད་མ་རེད་བ། དཔོན་པོ་ངས་དངོས་གནས་དེ་ལབ་ན་སྐད་ཆ་དེ་ཡག་པོ་ཆགས་མ་སོང་། དེ་དངོས་གནས་སྐྱོ་བོ་ཞེ་པོ་མཐོང་འདུག་ད། མི་རིགས་གཞན་པ་ནང་ལ་རིག་གནས་དང་དཔལ་འབྱོར་དེ་གཅིག་བསམ་ན་གཅིག་ལྟ་གྲུབ་དང་ཕྱུག་པོ་ཡོད་དེ་འདི་ཚོ་ཕར་མེད་པ་བཟོས། དེ་ཡང་དཔེ་དེ་དམག་དང་མི་འབོར་དང་དེ་འདྲས་ཀྱི་སྟོབས་ཤུགས་བེད་སྤྱོད་བཏང་ནས་ཕར་ཕྱོགས་དེ་མེད་པ་བཟོས་བྱས་ཏེ། དེ་ལྐུགས་པའི་ལས་ཀ་བྱེད་སྟངས་རེད་མ་གཏོགས་རྣམ་དཔྱོད་ཅན་དང་ཡོན་ཏན་ཡོད་མཁན་དཔོན་པོ་གཅིག་གི་ལས་ཀ་བྱེད་སྟངས་མ་རེད་བ། ཨ་ནི་སྐད་ཆ་བཤད་དུས་ཚོ་ཁྱོད་ཤི་ང་གསོན་ཡིན་ཟེར། ད་བོད་དང་རྒྱ་མི་འཐབ་རྩོད་དེ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཡིན་ཟེར། མཉམ་དུ་བསྡད་ཐུབ་ཡ་མེད་ཟེར་བ་རེད་ད། མཉམ་དུ་བསྡད་ཐུབ་ཡ་མེད་ན་ད་ལྟ་ཨ་ནི་འདི་ག་རེ་ཟེར་བ་རེད། མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཟེར་དེ་སྐད་ཆ་ག་རེ་བྱས་ནས་ལབ་གི་ཡོད་ཁྱོད། ནང་སྐད་རྐྱང་རྐྱང་ངོ་ཚ་མེད་པའི་སྐད་ཆ་རྐྱང་རྐྱང་རེད། ད་ཕྱོགས་གཅིག་ནས་ནང་ཆོས་དེ་མེད་པ་བཟོ་ཡའི་ཐབས་ཤེས་རིམ་པ་བྱས་ནས་ཨ་ནི་སྤྲུལ་སྐུ་ངོས་འཛིན་བྱེད་དུས་སུ་མེད་པ་གཅིག་བྱས་དེ་བར་ཕྱོགས་གཅིག་ནས། ཕྱོགས་གཉིས་པ་ནས་ཡང་རྒྱལ་བ་རིན་པོ་ཆེ་ཡང་སྲིད་ཁོས་ངོས་འཛིན་བྱེད་དགོས་ཡོད་ཟེར་གི་རེད་ད། ཁྱོད་ནི་ཧམ་པ་ཆེ་ཆུང་སྐད་ཆ་རང་རེད་མ་གཏོགས་ཀྱི་གཅིག་རྒྱུ་མཚན་འདྲ་བོ་དང་གཅིག་རྣམ་དཔྱོད་ཡོད་མཁན་མི་གི་སྐད་ཆ་གཅིག་ཀ་ཡོད་མ་རེད། སྐད་ཆ་དཔེ་དེ་རྐུབ་ཐོན་ཆོག་ཆོག་རྐྱང་རྐྱང་ཅིག་བཤད་འགྲོ་དེ་ཡོད་རེད་བ་ད་ལྟ། བྱེད་དུས་དེ་ང་ཚོ་སེམས་ཤུགས་ཆག་དགོས་ཡ་ག་གེ་ཡོད་མ་རེད། ད་ང་རང་ཚོ་གཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། གདོང་ལེན་བྱེད་དགོས་ཡ་ཡོད་རེད། ཡོན་ཏན་སྦྱང་དགོས་ཡ་ཡོད་རེད། དཀའ་ལས་རྒྱབ་དགོས་ཡ་ཡོད་རེད་དེ། ག་དུས་ཟག་འགྲོ་ཡོད་མེད་ཧ་གོ་མ་རེད་ད་ཁོ་རང་། ཁོ་རང་ཤི་ས་དེ་ཁོ་རང་རོ་སྦས་ས་དེ་བྲུས་ནས་བསྡད་དེ་ཡོད་རེད་ད། དྲང་པོ་བཤད་ན་བྱེད་སྟངས་དེ། དེ་ག་ཚོད་སྦས་ན་དོན་ཡོང་གི་འདུག་བ་གནས་ཚུལ། དཔོན་པོ་ཚོའི་ནང་ནང་འཁྲུག་ག་ཚོད་རྒྱབ་ཀྱི་ཡོད། རེད་བ། བསད་རེས་གཏུབ་རེས་རྐྱང་རྐྱང་འགྲོ་ནས་འདུག་སེ་འགྲོ་བསྡད་འདུག་བ་ད་ལྟ། བྱེད་དུས། ད་ཕྱོགས་གཅིག་ནས་སྙིང་རྗེ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་སྙིང་རྗེ་ཡུལ་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་ང་རང་ཚོ་འདི་ཚོ་ཧ་གོ་བ་བྱས་ནས། ཧ་གོ་བ་བྱས་ནས། ག་དུས་ཡིན་ན་ཅིག་ཞུམ་བསྡད་ཡ་འདྲ་བོ་འདི་རྩ་ནས་བྱེད་ཡ་མི་འདུག་བ། དེ་རིང་འདི་དཔེར་ན་ད་ལྟ་དཔེ་མཚོན་དེབ་འདི་ཚོ་དེབ་བྲིས་ཟེར་ཏེ་ནམ་རྒྱུན་ངས་ལབ་བསྡད་རྩ་བ་ཉིད་ནས་ལས་སླ་བོ་ཅིག་མ་རེད་ད། ཁ་ཤས་ཀྱིས་ནི་ཉིན་དང་མཚན་དཀའ་ལས་བརྒྱབ་ནས་ཁ་ཤས་ཅིག་ནི་དཔེ་དེ་ད་ཤར་ལ་འགྲོ་ན་ཨ་དྲག་ནུབ་ལ་འགྲོ་ན་ཨ་དྲག་དེབ་འདི་གི་ད་མཁས་པ་ཟེར་ལ་གཏུག་ག་འགྲོ་ན་ཨ་དྲག་རེད་བ། དེབ་གཅིག་པུར་གི་འགྲོ་སོང་དེ་མ་རེད་ད། ཡར་འགྲོ་མར་འགྲོ་འགྲོ་སོང་ཁོ་རང་ཁ་ཤས་ཁ་ཤས་འགྲོ་གི་ཡོད་རེད་རེད་བ། དེ་འདྲ་བྱེད་དུས་དེ་ཚོ་ང་ཚོ་དཀའ་ལས་རྒྱབ་མཁན་རྒྱབ་ཐུབ་མཁན་གྱི་བོད་པ་ཡོད་པའི་རྟགས་མཚན་རེད། ཨ་ནི་ཤེས་ཡོན་དེབ་འདི་བྲིས་ཐུབ་དུས་ཤེས་ཡོན་ཡོད་པའི་རྟགས་མཚན་རེད། བྱས་ཙང་ད་ང་ཚོ་དེ་འདྲས་ཅིག་ཞེ་པོ་ཅིག་སེམས་ཤུགས་ཆག་དགོས་དེ་འདྲས་ད་ཆགས་བསྡད་ཡོད་མ་རེད། ད་ཡིན་ན་ཡང་མི་རབས་གཞོན་པ་ཚོས་དེ་ནང་བཞིན་ཅིག་ཡར་བཟོ་ཡས་དེ་ད་ང་ཚོ་བདག་པོ་རྒྱག་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡོད་དུས་ཨ་ནི་དེ་རིང་འདི་དཔེ་དེབ་བྲིས་གནང་མཁན་དང་ཨ་ནི་འདི་དངོས་སུ་དེ་ཕེབས་མཁན་དཔེ་མཛོད་ལས་བྱེད་ཨ་ནི་དྲ་ཐོག་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཆ་རྐྱེན་ཞུ་ཡས་ནང་བཞིན་ཨ་ནི་དེབ་དེ་རིང་བཏོན་པའི་དེབ་དྲུག་པོ་དེ་ཨ་ནི་དེ་རིང་དང་སང་ཉིན་ཉི་མ་གཉིས་ལ་20%ཐམ་པ་ཆག་ཡང་ཡོད་རེད། ཨ་ནི་འཚང་ཁ་རྒྱབ་ཅིག་གཟིགས་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ།